གཉེན་པོ་སྟོབས་བཞི་ཟེར་ཡ་རྟེན་གྱི་སྟོབས་དེ་ལ་སྐྱབས་འགྲོ་སེམས་བསྐྱེད་བྱས་པ་རྟེན་གྱི་སྟོབས། དེའི་རྟེན་གྱི་སྟོབས་ཟེར་ཡ་དེ་ཨ་ནི་སྡིག་པ་གང་ནས་བསགས་པའི་གི་གཞི་དེ་ལ་ཡར་དཀོན་མཆོག་ལ་བརྟེན་པའི་སྡིག་པ་དང་མར་སེམས་ཅན་ལ་བརྟེན་པའི་སྡིག་པ་གཉིས་མ་གཏོགས་དེ་མ་ཡིན་པ་ཅིག་ལ་སྡིག་པ་ཡོང་ཐབས་ཅིག་མེད་པ་ཡིན་དུས་ཡར་དཀོན་མཆོག་གསུམ་ལ་སྙིང་ནས་ཨ་ནི་ཅིག་ཡིད་ཆེས་ཀྱི་དད་པ་ཅིག་སྐྱེ་ཡོང་དུས་དེ་ལ་བརྟེན་པའི་ཨ་ནི། ཡར་དཀོན་མཆོག་ལ་བརྟེན་པའི་སྡིག་པ་དག་ཡ་ལ། འགྱེལ་ས་ནས་ལངས་པ་ཟེར་ཅིག་ས་ལ་འགྱེལ་ནས་ས་ནས་ལངས་པ་ཟེར་ཅིག་འོ་དེ་ནང་བཞིན་ཡོང་ཡ། སེམས་ཅན་ཐམས་ཅད་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བྱམས་པ་དང་བརྩེ་བའི་གི་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་དང་བདེ་བ་དེ་ལས་ཨ་ནི་རྦད་དེ་ནམ་དུ་ཡང་ཨ་ནི་མི་འབྲལ་བ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱའོ་སྙམ་པའི་བློ་བཅོས་མ་མ་ཡིན་པ་ཅིག་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སྐྱེ་ཡ་ཅིག་བྱུང་པ་ཡིན་ན་མར་སེམས་ཅན་ལ་བརྟེན་པའི་སྡིག་པ་གསོག་ཐབས་ཅིག་རྩ་བ་ཉིད་ནས་མི་ཡོང་བ་ཅིག་དང་སྔར་དེ་འདྲའི་ཅིག་བྱས་པའི་སྡིག་པ་དེ་ཡང་དག་འགྲོ་ཡ་ཅིག་གི་ཨ་ནི་གཞི་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་སེམས་བསྐྱེད་ཟེར་མཁན་དེ་ཨ་ནི་མར་སེམས་ཅན་ལ་བརྟེན་པའི་སྡིག་སྒྲིབ་དག་ཐབས་ཀྱི་ཐོག་དེ་འདྲའི་ཅིག་བྱས་རྟེན་གྱི་སྟོབས་ཟེར་ཡ་དེ་དེའི་ཆེད། ད་ད་ལྟ་འདི་སྐྱབས་འགྲོ་ཟེར་ཡ་གི་དེ་འདྲའི་གི་སྐྱབས་འགྲོ་དེ་ལ་ཕྱི་ཡི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བའི་སྐྱབས་འགྲོ་ཟེར་ཡ་ཅིག་གི་བཀའ་མོལ་ཅིག་ཡོང་བསྡད་ཡ་དེ་ཕྱི་ཡི་སྐྱབས་འགྲོ་དེ་རྒྱུ་སྐྱབས་སུ་གྱུར་པའི་ཨ་ནི་གཞི་རྒྱུད་ལ་གྲུབ་ཟིན་པའི་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་བ་ཡིན་པ་དེའི་ཆེད། ད་འབྲས་སྐྱབས་ཟེར་མཁན་དེ་ད་ལྟ་འདི་དེ་ཡིན་པ་ལྟ་ཁྲིད་དྲན་པ་བཞི་ལྡན་ནང་ངས་ཡང་དེ་བློ་དེ་འགྲོ་ཐུབ་མ་སོང་། ང་ལ་ཞལ་འདེབས་གནང་མཁན་ཅིག་ཡོད་ན། ཡི་དམ་དྲན་པ་ཟེར་ཡ་དེ་ལ། ཡི་དམ་དྲན་པ། སྐྱིད་དུ་ཚོར་བ་ནི་སེམས་ཀྱི་ཞལ་ཡིན། སྐྱིད་དུ་ཚོར་བ། ཐབས་ཤེས་ཟུང་འཇུག་བདེན་འཛིན། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་བདེན་འཛིན་ལ་སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་རྣམས་དང་སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ། རང་སེམས་རྒྱ་ཡན་ཡང་མང་དུ་མོས་གུས་ཀྱང་དྲན་པ་བརྗེད་ནས་མོས་གུས། འོ་ད། སྐྱིད་དུ་ཚོར་བ། དེ་ནི་ཁ་ཐུག་དེ་དེ་དྲན་སོང་། སྐྱིད་དུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན་ཟེར་དེ་རེད། སྐྱིད་དུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན་ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུར་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་ད་འཕགས་པ་མ་འཛིན་ང་རྒྱལ་དང་གསལ་སྣང་སྒོམ། རང་སེམས་རྒྱ་ཡན་དུ་མ་གཏོགས་མོས་གུས་ཀྱི་ངང་དུ་སོང་། རང་སེམས་རྒྱ་ཡན་མ་གཏོགས་ས། རང་སེམས་རྒྱ་ཡན་མ་གཏོགས། ཟབ་གསལ་ངང་དུ་དྲན་པ་བརྗེད་མེད། མོས་གུས་ངང་། སྐྱིད་དུ་ཚོར་བ་བདེ་ཆེན་དེ་ལ་མོས་གུས་རེད་པས། སྐྱིད་དུ་ཚོར་བ་བདེ་ཆེན་དེ་ལ། ད་དེ་རེད། བྱས་ཙང་སྐྱིད་དུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན་ཟེར་མཁན་དེ་སོ་སོའི་ལུས་པོ་དེ་རེད་ད། སོ་སོའི་ལུས་པོ་དེ་ནང་ལ། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། ཕུང་པོ་རྣམ་དག་ཁམས་རྣམ་དག་གི་ཨ་ནི། ཅིག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཨ་ནི། ད་རང་བཞིན་གྱི་རྣམ་དག་ད་དངོས་གནས་མཐར་ཐུག་ཞུ་བ་ཡིན་ན་རང་བཞིན་གྱི་དྲི་མས་གོས་མེད་པའི་གཉུག་མའི་འོད་གསལ་དེ་ཡི་རང་མདངས་ལ་ཤར་བསྡད་པའི་གི་ཨ་ནི་ད་ལྟ་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་སྒོམ་བཞག་པའི་གི་ལྷ་སྐུ་དེ་ཨ་ནི། ཕུང་པོ་རྣམ་དག་བདེ་གཤེགས་ལྔ་ཁམས་བཞི་ཡུམ་བཞི་ཟེར་ཡོང་དུས་ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས་ཟེར་ཡོང་དུས་ད་དེ་རེད་བ། ད་གསང་བ་འདུས་པའི་རབ་ཀྱི་སྒོ་ཡིན་ན་ཕུང་པོ་རྣམ་དག་བདེ་གཤེགས་ལྔ་ཁམས་བཞི་ཡུམ་བཞི་ཟེར་མཁན་དེ་གླེང་རེད་བ། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། ཨ་ནི། ཆོས་སྐུ་ཟེར་ན་ཡང་དེ་འདུག་ལོངས་སྐུ་ཟེར་ན་ཡང་དེ་འདུག་སྤྲུལ་སྐུ་ཟེར་ན་ཡང་དེ་འདུག་ཟེར་ནས་སྐུ་གསུམ་དབྱེར་མེད་རེད་ཤག་དེ་འདྲའི་གཅིག་དེ་ཨ་ནི། རང་སེམས་རྒྱ་ཡན་དུ་མ་གཏོགས། ཟབ་གསལ་གྱི་ངང་དུ་སོང་། ད་ཟབ་གསལ་དབྱེར་མེད། ཟབ་པ་དང་དེ་ཁོ་ན་ཉིད་དང་གསལ་བ་ལྷ་ཡི་སྐུ། དེ་འདྲའི་ངོ་བོ་དབྱེར་མེད་དུ་བྱས་ནས་སྒོམ་དགོས་ཀྱི་རེད་ཟེར་ནས། ད་དེ་འབྲས་སྐྱབས་སུ་གྱུར་པའི་སྐྱབས་སུ། ག་ས་ནང་གི་སྐྱབས་འགྲོ་ཏན་ཏན་ཆགས་ས་རེད་བ། ཨ་ནི་གྲུབ་ཆེན་གླིང་རས་པ་གི་གསུང་གི་ནང་ལ་ཡོད་རེད་བ། སྒྱུ་མ་ལུས་ཀྱི་ལྷ་ཁང་ན། རྩ་ཁམས་དཔའ་བོ་དཔའ་མོ་བཞུགས། ཚོགས་གསོག་ངོ་མཚར་ཅན་ཞིག་དེ་ན་གདའ། བླ་མ་ཚོགས་འཁོར་ཞིག་མཛད་ན་དེ་རུ་འདུས། ཟེར་ནས་འོ་དེ་གྲུབ་ཆེན་གླིང་རས་པ་གི་གསུང་རེད་བ། སྒྱུ་མ་ལུས་ཀྱི་ལྷ་ཁང་འདི་ན་རྩ་དང་ཁམས་དེ་ཚོ་དཔའ་བོ་དཔའ་མོ་བྱས་ནས་དེ་འདུག་ཨ། ད་ངེས་དོན་གྱི་ཨ་ནི་དཔའ་བོ་དཔའ་མོ་དེ་དེ་ནས་ཡར་འཁྲུངས་དགོས་རེད་བ། བདེ་མཆོག་གི་ལྷ་60་རྩ་གཉིས་ཕྱི་ལོགས་ལ་ག་རེ་ཡོད་ན་མེད་ན་མེད། སོ་སོ་རང་ཉིད་སངས་རྒྱས་ཡག་གི་བདེ་མཆོག་གི་ལྷ་60་རྩ་གཉིས་དེ་རྩ་ཁམས་དཔའ་བོ་དཔའ་མོ་ཤར་ནས་ཡར་འགྲོ་དགོས་རེད་བ། ད་ཚོགས་གསོག་ས་དེ་འདུག་བ། ཨ་ནི་ རྒྱ་གར་ལུང་པ་ལ་ཕེབས་དགོས་ཡ། བླ་མ་རྒྱ་གར་ལུང་པ་ཕེབས་དགོས་ཡ་མི་འདུག་སོ་སོའི་ལུས་པོ་འདིའི་ནང་དུ་ནི་ཚོགས་བསགས་ས་ཏག་ཏག་གང་བསྡད་ཤག་ཟེར་ནས་འོ་འདུག་སེ་ཅིག་ཞུ་རོགས། འོ་ད་དེ་ཚོ་ཨེ་ནི་ནང་གི་སྐྱབས་འགྲོ་དང་གསང་བའི་སྐྱབས་འགྲོ་ཆགས་ཀྱི་ཡོད་པ་དེ་རྩ་ཁམས་དཔའ་བོ་དཔའ་མོ་བྱས་ནས་གསང་བའི་སྐྱབས་འགྲོ་ཆགས་ཀྱི་ཡོད་པ་དང་། ཨེ་ནི་ཕུང་ཁམས་སྐྱེ་མཆེད་ཨེ་ནི་ལྷ་སྐུ་ལ་སྐྱེས་པ་དེ་ནང་གི་སྐྱབས་འགྲོ་ཁོངས་ཡ་སྦྱར་ཡ་ཅིག་ད་དེ་འདྲ་དེ་འདྲ་ཡིན་ས་མ་རེད་པས། འོ་དེ་གོ་ས་དེ་འདྲ་ཅིག་ལ་གོ་གི་ཡོད་འདྲ་བསམ་པ་ཞིག་འདུག་ད་ད་ལྟ་འབུ་སྲིན་ཚུན་ཆད་ལ་སྐྱབས་སུ་འགྲོ་ཟེར་ཡ་དེ་ལས་སླ་པོ་མ་རེད་གསུང་གི་རེད། ད་དེ་ལས་སླ་པོ་མ་རེད་གསུང་ཡ་དེ་ག་རེ་ཟེར་ན། དེ་ལ་ཡང་རང་བཞིན་རྣམ་དག་གི་ཆར་གྱུར་པའི་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་ཙང་། ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་མཁན་དེ་ཨ་ནི་འགྲེལ་བཤད་རྒྱབ་སྟངས་གཉིས་ཡོད་སྐྱོན་གྱི་ཡོད་རེད་པ། ད་འགྲོ་སྤྱིར་བཏང་བྱས་ན་འདུག་ལུགས་དང་ཡོངས་གྲགས་རུ་བྱས་ནས་མ་བྱས་པ་ཡིན་ན་རྫོགས་པའི་སངས་རྒྱས་ཀྱི་ཆོས་སྐུ་དེ་ག་པར་ཡིན་ན་འཕྲོ་གི་རེད། སེམས་ཅན་ཐམས་ཅད་འཕྲོ་གི་རེད་མ་གཏོགས་དེ་མ་རེད་ཟེར་བྱས་དེ་རེད་པ། ད་སྔགས་ལུགས་ཐུན་མོང་མ་ཡིན་པ་དང་ལྷག་དོན་དུ་གསང་སྔགས་སྔ་འགྱུར་ཕྱོགས་དང་དེ་ཚོ་ཟེར་ན་རྫོགས་སངས་སྐུ་དང་པོ་ཁོ་རང་ནས་ཡེ་སངས་རྒྱས་པའི་རང་བཞིན་ཅིག་རང་བཞིན་གནས་རིགས་དེ་ཡོད་པ་རེད། དེ་རྦད་དེ་འོད་ཟེར་འཕྲོ་ཆོག་ཆོག་རྦད་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བདག་ཉིད་པ་འཕྲོ་ཆོག་ཆོག་ཅིག་འདིའི་ནང་ལོགས་ལ་ཡོད་པ་རེད་ཟེར་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར། འོ་དེ་འདྲ་བ་དེ་འབུ་སྲིན་ཚུན་ཆད་ལ་ཡོད་རེད་པ། འོ་དེ་ཡིན་ཙང་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། འོ་ད་དེ་འདྲའི་ཅིག་ཡོད་པ་ཡིན་པའི་ཆ་ནས་ཨེ་ནི་འབུ་ལ་ཡི་ཕྱག་འཚལ་བྱས་ཡིན་པ་རེད། འབུ་ཅིག་ཐུག་སོང་ན་སྐྱབས་སུ་མཆི་ཟེར་བྱས་ཡོད། དེ་ནི་དེ་འདྲ་ཅིག་བྱས་ཡིན་ན་མི་དེ་དེ་སྨྱོ་ཤག་ཟེར་ན་ཡང་ཉེན་ཁ་ཡོད་རེད། ཆོས་བཞི་སྤང་བླང་གི་རིམ་པ་གསུངས་ཡོང་དུས་ལ་སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་བསྐྱེད་ནས་དེ་མཐུན་གྱི་བསྔགས་པ་བརྗོད་པ་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་བསྐྱེད་ཟེར་གྱི། སེམས་ཅན་ཐམས་ཅད་སྟོན་པའི་འདུ་ཤེས་བསྐྱེད་ཟེར་གྱི། སྒོམ་ལུགས་སྒོམ་སྟངས་གནས་འདི་ཚོ་དང་སྦྱར་ཏེ་ཅིག་འགྲོ་ཡ་ཅིག་ཡོད་ཀྱི་རེད་པ། སྣོད་བཅུད་ས་འོག་གི་འབུ་སྲིན་ཡན་ཆད་ལ་སྐྱབས་སུ་འགྲོ་བ་གསང་བའི་སྐྱབས་འགྲོའོ། སྟོན་པའི་འདུ་ཤེས་བསྐྱེད་ཟེར་ཏེ་ད་དེ་འདྲ་ཅིག་ཡིན་པར་ཆ་བཞག་འདི་ཚོ་རྙོག་དྲ་ཚ་པོ་རེད། ཞུ་མི་དགོས་པ་བྱེད་ཀྱི་ཡིན། འདི་རེ་རེ་ཞིག་ནང་གི་སྐྱབས་སུ་འགྲོ་བ་ཙམ་ལ་ནས་ཡར་བཀའ་འདྲི་ཞུས་བཞག་པ་མང་པོ་ཅིག་ཡར་ཡོད་བསྡད་པ། དེ་ཚོ་ལ་ཡར་བཀའ་ལན་གནང་བཞག་པ་ཡོང་གི་འདུག་བ། ཆོ་ག་གསུམ་བསྐྱེད་ཟེར་ན་འདི་རེད། ཡན་ལག་བཞི་རྫོགས་སུ་བསྐྱེད་པ་ཟེར་ན་འདི་རེད། དེ་རྣལ་འབྱོར་མ་གི་བསྙེན་པ་བསྙེན་ཆེན་དགེ་བསྙེན་གནང་མཁན་ཅིག་གིས་ཨེ་ནི་ཡན་ལག་བཞི་རྫོགས་སུ་བསྐྱེད་པ་ག་རེ་ཟེར་ཡ་བཀའ་འདྲི་ཡིག་ལམ་ནས་ཕུལ་བཞག་པ་དེ་ལན་ཅིག་གནང་བཞག་པ་ཅིག་གསུང་ཐུབ་ཀྱི་གནང་འདུག་ད་ཆོ་ག་གསུམ་བསྐྱེད་ཟེར་མཁན་དེ་ཨེ་ནི་དང་པོ་ས་བོན། དེ་ནས་ཕྱག་མཚན། དེ་ནས་སྐུ་རྫོགས་པ་ལ་བསྐྱེད་པ་དེ་ལ་ཆོ་ག་གསུམ་བསྐྱེད་བྱས། ཡན་ལག་བཞི་རྫོགས་སུ་བསྐྱེད་པ་ཟེར་ན་ཨེ་ནི་དམ་ཚིག་པ་བསྐྱེད། ཡེ་ཤེས་པ་བསྟིམ། དབང་བསྐུར། རིགས་བདག་གི་རྒྱས་བཏབ་པ་དེ་བཞི་ཚང་གི་འདུག་ན་ཡན་ལག་བཞི་རྫོགས་སུ་བསྐྱེད་པ་བྱས། ད་ལྟ་ང་ཚོ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཆོ་ག་གསུམ་བསྐྱེད་ཡང་རེད། ཡན་ལག་བཞི་རྫོགས་སུ་བསྐྱེད་པ་ཡང་རེད། འོ་དེ་འདྲ་ཡིན་དུས་ད་འདིའི་ནང་ལ་ཆོ་ག་གསུམ་བསྐྱེད་དང་ཡན་ལག་བཞི་རྫོགས་གཉིས་ཀ་རེད། ད་མངོན་བྱང་ལྔ་བསྐྱེད་མ་རེད། སྐད་ཅིག་ཀྲོང་བསྐྱེད་མ་རེད། འོ་དེ་རེད། འོ་དེ་གསལ་པོ་གསུངས་འདུག་ད་འདི་བསྒྱུར་གནང་དགོས་ཨེ་ཡིན། ད་ལྟ་ཟུར་དུ་བསྒྱུར་ན་ཨོ་རེད། ཅིག་བསྒྱུར་གནང་ན་བསྒྱུར་ན་ཡ། སེམས་དཔའ་བསྐྱེད་ཡ་དེ་རྡོ་རྗེ་སེམས་དཔའ་དེ་ཆོ་ག་གསུམ་བསྐྱེད་དང་ཡན་ལག་བཞི་རྫོགས་སུ་བསྐྱེད་པ་རེད། ད་རྡོ་རྗེ་སེམས་དཔའ་ཨེ་ནི་ད་གིན་ཡན་ལག་བཞི་རྫོགས་ཟེར་ནས་རང་གི་སྤྱི་བོ་དེ་ལ་རང་དང་རང་ཉིད་ཁ་ཕར་ལོག་དེ་ཡིན་ན་དེ་དང་ཁ་ལྟ་ཕྱོགས་མཐུན་པའི་ཨེ་ནི་རང་གི་སྤྱི་བོ་དེ་ལ་ཨེ་ནི་ཅིག་ད་ཁྲུ་གང་ཙམ་གྱི་མ་རིག་པ་འོ་དེ་འདྲའི་ཅིག་གི་སྒང་ལ་ཨེ་ནི་པདྨ་དཀར་པོ་དང་ཟླ་བ་དཀར་པོའི་སྟེང་དུ་ཨེ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཡབ་ཡུམ་ཅིག་བྱས། དེ་ལ་ཡེ་ཤེས་པ་སྤྱན་དྲངས། ཨེ་ནི་དབང་གི་ལྷས་དབང་བསྐུར། ཨེ་ནི་རིགས་བདག་མི་བསྐྱོད་པའི་རྒྱས་བཏབ། འོ་དེ་ནི་ཡན་ལག་བཞི་རྫོགས་སུ་བསྐྱེད་པ་དེའི་ཚར། ད་དེ་ཚར་ཚར་བའི་རྗེས་ལ་རྡོ་རྗེ་སེམས་དཔའ་ཡབ་ཡུམ་དེ་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ལ་ཨེ་ནི་ཧཱུྃ་ཡིག་དཀར་པོ་གཅིག་བསམ། ཧཱུྃ་ཡིག་དཀར་པོ་དེའི་མཐའ་སྐོར་དེ་ལ་ཨེ་ནི་ཡིག་བརྒྱ་དེ་ནམ་རྒྱུན་ནི་ཨོཾ་བཛྲ་ས་ཏྭ་ཟེར་ནས་འདུག་སེ་འདུག་རོགས། ཨོཾ་དེ་ད་སོ་སོའི་ད་རྡོ་རྗེ་སེམས་དཔའི་ཐུགས་ཀ་དེ་ཞལ་དེ་ཕར་གཟིགས་བསྡད་ཡོད་ཙང་ཨོཾ་དེ་མདུན་དེ་ཡིན་དགོས་རེད་པ། ཨེ་ནི་ཨོཾ་བྱས་ཨོཾ་དེ་ཁ་ནང་ལོགས་ལོག་བསྡད་ཡོད་རེད་པ། དེ་ནི་ཨོཾ་བྱས་ཨེ་ནི་བཛྲ་ས་ཏྭ་ས་མ་ཡ་ཟེར་ནས་འདུག་སེ་འདུག་རོགས། ད་ད་ནས་དེ་འདྲ་མིན་པ་བྱས་ཨོཾ་བྱས་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ་ཟེར་ནས་ཨོ་ཁོ་དེ་ཡི་གེ་ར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 ེ་ནས་ཨེ་ནི་ཁོ་རྒྱབ་བཤིག་རྒྱབ་ཅིག་འགྲོ་དགོས་ཡ་ཅིག་དེ་ད་ནི་རྣལ་འབྱོར་མ་གི་སིནྡྷུ་ར་གི་སྔགས་འཁོར་ལོ་བྲིས་པ་ནང་བཞིན་ཅིག་གི་ཨོ་ད་དེ་འདྲ་ཅིག་ཡི་གེ་བརྒྱ་པའི་བསྐོར་བ་ཅིག་སྒོམ་རྒྱུ་བྱས། ཨོ་ད་དེ་འདྲ་བའི་གི་ཨེ་ནི་ རྡོ་རྗེ་སེམས་དཔའ་ཡང་དཀར་པོ། ན་བཟའ་ཡང་དཀར་པོ། ཨ་ནི་ཐུགས་ཀའི་ཟླ་གདན་ཡང་དཀར་པོ། པདྨ་ཡང་དཀར་པོ། ཨ་ནི་སྔགས་ཕྲེང་དེ་ཡང་དཀར་པོ། དེ་འདྲ་ཡིན་དུས་དཀར་པོ་མ་འདྲ་བའི་དོན་དག་ལ་དངུལ་གྱི་ཁ་དོག་དེ་ནས་མུ་ཏིག་གི་ཁ་དོག་ཤེལ་དཀར་པོའི་ཁ་དོག་དེ་ནས་དེ་ཡང་བཀོད་ཆོག་དངུལ་ཆུ་ཁ་དོག་འོ་ད་དེ་འདྲའི་གི་ཨ་ནི་དབྱེ་བའི་ཐོག་ནས་ཨ་ནི་ཚོས་གཞི་མི་འདྲ་མི་འདྲ་བ་བྱས་བྱས་གང་ལྟར་འོ་དེ་འདྲ་བྱས་ནས་གསལ་ཐུབ་ཡ་འོ་དེ་འདྲ་སྒོམ་ཡ་རེད། རྩ་བའི་སྐྱེས་ཟེར་གྱི་འདུག་བ། དེ་དོན་གཉིས་བྱས། རང་དོན་ཕུན་ཚོགས་དེ་ག་རེ་རེད་ཟེར་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པས་མཉེས་པར་བྱས་ནས། ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པས་མཉེས་པར་བྱས་པས་དེ་དག་གི་སྐུ་གསུང་ཐུགས་ཀྱི་ནུས་པ་ཐམས་ཅད་ཨ་ནི་དེ་ལ་ཐིམ་པ་ཅིག་བྱས། ད་གཞན་དོན་ཕྲིན་ལས་ཀྱི་དམིགས་པ་དེ་ག་འདྲ་ཅིག་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཡང་ཨ་ནི་འོད་ཟེར་གྱིས་ཁྱབ་ནས་སེམས་ཅན་ཐམས་ཅད་ཨ་ནི་ལས་ཉོན་སྡིག་སྒྲིབ་དང་བཅས་པ་ཕར་དག་ནས་ཨ་ནི་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། དེ་དག་ཐམས་ཅད་ཚུར་འདུས་པ་ལས་ཨ་ནི་རྡོ་རྗེ་སེམས་དཔའི་སྐུར་གྱུར་ཟེར་ཅིག་དེ་རྡོ་རྗེ་སེམས་དཔའ་དེ་ད་ག་ཟེ་ཅིག་གི་ཡང་སྐད་བཤད་པ་ཅིག་མ་ཡིན་པ། ཨ་ནི་རང་དོན་ཕུན་ཚོགས་གཞན་དོན་ཕུན་ཚོགས་ཨ་ནི་དེ་འདྲ་ཅིག་གི་ད་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཅན་ཅིག་དེ་འདྲ་ཡིན་ས་རེད། འོ་དེ་འདྲ་ཅིག་སྐད་རེད། བདག་བྱིན་རླབས་ཀྱི་དམིགས་པ། གཞན་དོན་ཕྲིན་ལས་ཀྱི་དམིགས་པ། དབྱེར་མེད་ཟུང་འཇུག་གི་དམིགས་པ། འོ་དེ་འདྲ་གསུམ་དེ་འགྲོ་དགོས་ཡ་ཅིག་འདུག་བ། འོ་རང་དོན་ཕུན་ཚོགས་སྒྲུབ་ཡ་དེ་བདག་བྱིན་རླབས་ཀྱི་དམིགས་པ། ཨ་ནི་གཞན་དོན་ཕྲིན་ལས་གཞན་དོན་ཕུན་ཚོགས་སྒྲུབ་དེ་གཞན་དོན་ཕྲིན་ལས་ཀྱི་དམིགས་པ། དེ་དག་ཐམས་ཅད་ཚུར་བསྡུས་ཏེ་དེ་ཁ་སང་མཁས་པ་དེ་བ་ཅིག་སྙན་ངག་དེ་བ་ཅིག་གསུང་བཤད་ཅིག་ཡིན་ན་སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པ་ཚུར་བསྡུས་ཟེར་ཅེས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་དབྱེར་མེད་ཟུང་འཇུག་གི་དམིགས་པ་ཆགས་ཀྱི་རེད་བ། འོ་ད་དེ་འདྲའི་ཅིག་གི་ཨ་ནི་ཁྱད་ཆོས་གསུམ་ལྡན་ཅིག་གི་བདག་ཉིད་ཀྱི་ཨ་ནི་རྡོ་རྗེ་སེམས་དཔའ་དེ་མཐུ་སྟོབས་ནུས་པ་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པ། ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་བསྡད་པ། འོ་དེ་འདྲའི་ཅིག་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོངས་སུ་རྫོགས་པའི་བདག་ཉིད་ཡིན་པ་ཅིག་ད་སོ་སོས་ད་བློས་ངེས་དགོས་ཡ་ཅིག་འོ་དེ་འདྲ་ཅིག་ཡིན་པ་རེད། ངས་བསྒོམས་པ་ཡིན་མ་གཏོགས་ཅིག་འདི་ང་རས་བསྒོམས་བཞག་པ་ཅིག་མ་གཏོགས་ཅིག་རྡོ་རྗེ་སེམས་དཔའ་ནུས་པ་མེད་མཁན་ཅིག་ཡིན་བསམ་པ་མ་ཡིན་པ། ད་དེ་འདྲ་བ་དེ་སྤངས་པའི་ཡོན་ཏན་ཡོངས་སུ་རྫོགས་པ། ཨ་ནི་རྟོགས་པའི་ཡོན་ཏན་ཡོངས་སུ་རྫོགས་པ། བརྩེ་བའི་ཡོན་ཏན་ཡོངས་སུ་རྫོགས་པ། འོ་ད་དེ་འདྲ་ཅིག་ནུས་པའི་ཡོན་ཏན་ཡོངས་སུ་རྫོགས་པ་དེ་འདྲ་ཅིག་ཡིན་བསམ་པ་ཅིག་ཨ་ནི་དམིགས་པ་བྱས། འདོད་པ་ཉིད་ལ་བཞག་བྱ་སྟེ། བསྒྲུབ་བྱ་དགག་པའི་གནད་དེ་རེད་བ། འདོད་པ་སྙིང་གར་བཞག་བྱ་སྟེ་ཞེས་པའི་མན་ངག་ཅིག་ཡོད། འདོད་པ་སྙིང་གར་བཞག་ཅེས་པ་རང་གི་ཚེ་འདིའི་ཕ་མ་དང་སྦྱིན་བདག་ལ་སོགས་འབྲེལ་ཐོགས་སྐྱབས་འཇུག་གནང་དགོས་པའི་ས་ཡི་འདས་གསོན་སུ་ཡིན་ན་ཡང་། དཔེར་ན་རང་གི་ཨ་མ་ལྟ་བུ་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་ན། རང་ཉིད་ཧེ་རུ་ཀའི་ས་ལས་སྙིང་གའི་ཧཱུྃ་ཡིག་གི་རེད། དེང་སང་ཐེ་ཝན་འདྲ་པོ་དང་འཇར་པན་འདྲ་པོ་དང་། ད་རྒྱ་རིགས་ག་པར་ཡིན་ན་དེ་ལ་ལྷ་མོ་ཙུན་ཏི་དེ་སྐད་གྲགས་ཆེན་པོ་རེད་བ། དེའི་སྐུ་རྗེས་ཟེར་འདུག་བ། ཙུན་ཏི་ཟེར་བ་དེ་སྐུ་རྗེས། དེའི་སྐུ་རྗེས་ཀྱི་གཟུངས་ཟེར་ནས་གཟུངས་ཅིག་བཀའ་འགྱུར་ནང་ལ་འདུག་གས་ཟེར་ན་འདུག་བ། དེའི་ནང་དེ་ལ་སྐུ་རྗེས་ཀྱི་གཟུངས་འདི་ད་ལྟ་ལམ་རིམ་ཆེན་མོའི་ནང་ལ་གསུངས་པའི་སྡིག་པ་དག་པའི་སྐད་ཆ་དེ་རྩ་ནས་མི་འདུག་བ། ད་དེ་མེད་ཡིན་དུས་ཁྱེད་ད་ལམ་རིམ་ཆེན་མོའི་ནང་འདི་སྐུ་རྗེས་ཀྱི་གཟུངས་འདི་ག་ནས་གསུང་གི་ཡོད་ཡིན་ན་བསམ། བཙལ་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 བའི་སྒང་ལ་བསླབ་བཏུས་ནས་གསུང་གི་འདུག་བ། རེད་ཡང་རེད་ཤག་ལམ་རིམ་ཆེན་མོ་འདི་བསླབ་བཏུས་ནས་ལུང་འདྲེན་གནང་གི་འདུག་བ། སྐུ་རྗེས་ཀྱི་གཟུངས་ལ་གསུངས་པ་དེ་བསླབ་བཏུས་ནང་ལ་སྐུ་རྗེས་ཀྱི་གཟུངས་དྲངས་བཞག་པ་དེ་ལུང་འདྲེན་གནང་ནས་དྲངས་པ་རེད་འདུག་བ། བསླབ་བཏུས་ནང་ལ་ཡོད་བསྡད་པ་ཅིག་སྐུ་རྗེས་ཀྱི་གཟུངས་ལ་བྱུང་བ་ལམ་རིམ་ཆེན་མོ་ལས་གསུངས་པ་ལྟར་སྡིག་པ་དག་པའི་རྟགས་ཡང་ཡང་མ་བྱུང་བར་དུ་བཤགས་པ་བྱེད་དགོས། འདི་ཞིབ་ཚགས་ངས་བཀའ་མོལ་ཞུས་པ་ཡིན་ན། ངས་སྐུ་རྗེས་ཀྱི་གཟུངས་འདིའི་ཐོག་རྩད་གཅོད་གང་ལ་གང་འཚམ་བྱས་པ་ཡིན། མདོ་ལུང་ལུང་ཚོ་དུས་ཚོད་ནང་ལ་རྩད་གཅོད་བྱས་པ་ཡིན། ད་ནི་རྙེད་མ་སོང་། འཇར་པན་ལ་སླེབས་སོང་། ཀོ་ཡ་སང་མ་རེད་དེ། ཁྱོ་ཐོག་ལ་སླེབས་སོང་། སྔོན་མ་ང་རང་དགེ་རྒན་གཅིག་པ་ཡིན་པ་ད་ལྟ་པོ་རོ་ཕེ་སར་རེད། ཚུལ་ཁྲིམས་སྐལ་བཟང་ཟེར་མཁན་ཅིག་ཡོད་རེད། གཙང་པ་རེད། ཁོ་ཐུག་སོང་། ཨེ་ནི། ཁྱེད་རང་འདི་ག་རེ་རེད་ཟེར་ན། ཨོ་འདི་ངས་བྲིས་ཤག་འདི་ནང་ལ་ཡོད་རེད། ཁོ་རང་ང་ལ་བསྟན་སོང་ལམ་སང་། ཨ་ནི་སེམས་ལ་བབ་པོ་ཞེ་པོ་བྱུང་སོང་། གནད་ཐིག་པོ་ཞེ་པོ་བྱུང་སོང་། འོ་དེ་འདྲས་རེད། ག་ད་ཁོང་གིས་རྙེད་ཤག་འདི་བསླབ་བཏུས་ནས་གསུངས་པ་རེད་ཟེར་ཏེ། འདིར་གཟུངས་སྔགས་ཁྱད་པར་ཅན་ཡིག་བརྒྱ་བཟླ་བ་དང་འབྲེལ་བའི་བདེ་སྟོང་གི་ཡེ་ཤེས་ཀྱི་ལྷ་ཡི་རྣལ་འབྱོར་ལ་རྩེ་གཅིག་ཏུ་སེམས་པ་འདི་གསོལ་འདེབས་དང་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཀྱང་ཡིན། སྡིག་པ་སྦྱོང་། ད་རང་གི་སྤྱི་བོ་ལ་ཡོད་རྡོ་རྗེ་སེམས་དཔའ་ཨ་ནི། ཆོ་ག་གསུམ་བསྐྱེད་དང་ཡན་ལག་བཞི་རྫོགས་སུ་བསྐྱེད་པ་དེ་གསལ་བཏབ། སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་དུ་གསལ་བཏབ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོངས་སུ་རྫོགས་པ་ཅིག་ཡིན་པ་གསལ་བཏབ། འོ་ད་དེ་འདྲ་བ་དེ་ལ་ཨེ་ནི། བདག་གི་ཚེ་འཁོར་བ་ཐོག་མ་མེད་པ་ནས་ཨེ་ནི། བསགས་པའི་གི་ད་ལྟ་མ་དྲན་པའི་སྡིག་པ་དང་། ད་ལྟ་དངོས་སུ་མི་ཚེ་འདིའི་ནང་ལ་བསགས་བཞག་པའི་སྡིག་པ་དེ་གའི་དེ་ཚང་མ་ཨེ་ནི། ཅིག་དུག་ཁོང་དུ་སོང་བ་ལྟ་བུའི་ད་ནོར་བཞག་འདུག་བསམ་པའི་ཨེ་ནི་འགྱོད་སེམས། ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས། ད་དེ་ནས་ད་དེ་སྡིག་པ་གང་ནས་བྱུང་བའི་རྟེན་དེ། ཡང་མིན་ན་སྐྱབས་ཡུལ། ཡང་མིན་ན་སེམས་ཅན་དེ་འདྲའི་གཅིག་ལ་ཡིན་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་དེ་ད་རྟེན་གྱི་སྟོབས་བྱས་ནས། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་རྡོ་རྗེ་སེམས་དཔའ་དེ་ལ་གསོལ་བ་བཏབ་བཞིན་པའི་ངང་ད་སྡིག་སྒྲིབ་དེ་དག་པ་ཅིག་ཡོང་ཐབས་ཀྱི་ཐོག་ལ་ཨེ་ནི་ཡི་གེ་བརྒྱ་པ། ཨེ་ནི་ད་སྐད་ཆ་མང་པོ་མེད་པ་བྱས་28ཁོ་རང་དེ་ག་རང་དང་པོ་ཁོ་རང་ནས་ཞུས་བཞག་ན་ཡིག་བརྒྱ་28། ཨེ་ནི་བླ་མའི་མན་ངག་གི་ཐོག་ནས་ཡིག་བརྒྱ་28བཟླ་བ། འོ་ད་ཡིག་བརྒྱ་28བཟླ་བའི་སྐབས་ལ་བདུན་ཚན་བཞི་ཡིན་པ། བདུན་ཚན་དང་པོའི་ཐོག་ལ་ཨེ་ནི་ཡས་ནས་མར་འདེད་པའི་བཟོ་བྱས་ནས་ཨེ་ནི་རང་གི་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་བ་སྤུའི་བུ་ག་དང་དབང་པོའི་སྒོ་ནས་མར་ཕྱིར་བཏོན་ཏེ་སངས་ཀྱིས་དག་པའི་མོས་པ་བྱས། ཨེ་ནི་ང་རང་ཚོ་ཚང་མ་དབང་ཞུ་ཚར་བ་རེད། ད་ལྟ་འདི་ཁྲིད་ཕུལ་གྱི་ཡོད་པའི་སྐད་ཆ་རེད། འོ་དེ་འདྲ་ཡིན་དུས་ཨེ་ནི་ལམ་བསྐྱེད་རིམ་བསྒོམ་པ་ལ་དབང་། ཨེ་ནི་འབྲས་བུ་སྤྲུལ་པའི་སྐུ་སྒྲུབ་པའི་ནུས་པ་བཞག་བུམ་དབང་བྱིན་རླབས་ཀྱི་ཚུལ་དུ་ཐོབ་སོང་སྙམ་པའི་མོས་པ་བྱས། ད་ཚར་བདུན་པ་གཉིས་པ་དེ་འདོན་པའི་སྐབས་ལ་ཨེ་ནི། འོད་ཟེར་དམར་པོའི་རྣམ་པ་ད་དེ་འདྲའི་བྱས་ནས་ཨེ་ནི་མས་ནས་ཡར་བྱས་བྱས་ཨེ་ནི་བདུད་རྩིའི་རྒྱུན་དེ་ཡར་ཁེངས་བྱས་མགྲིན་པའི་ལམ་ནས་ཨེ་ནི་སྡིག་སྒྲིབ་ཉེས་ལྟུང་ཚོགས་ངག་གི་སྒོ་ནས་དེ་ཡང་སྤྱིར་སྡིག་སྒྲིབ་ཉེས་ལྟུང་དེའི་ནང་ནས་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ཨེ་ནི་ཕྱིར་ཐོན་བྱས་དག་སོང་བསམ་པ་དང་། དེའི་སྒོ་ནས་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་དག་ཨེ་ནི་གསང་བ་བྱིན་རླབས་ཀྱི་ཚུལ་དུ་ཐོབ། ལམ་ཨེ་ནི་ད་ལྟ་འདི་དག་མ་དག་གི་སྒྱུ་ལུས་སྒྲུབ་བྱེད་དང་འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་སྒྲུབ་པའི་ནུས་པ་ཁྱད་པར་ཅན་བཞག་སོང་བསམ་པ་བྱས། ད་དེ་ནས་བདུན་ཚན་གསུམ་པའི་སྐབས་ལ་ཨེ་ནི་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ཨེ་ནི་སྔགས་ཀྱི་ཕྲེང་བ་བྱུང་བ་དེ་ད་འོད་ཟེར་སྔོན་པོ་རེ་ཅིག་འོ་དེ་འདྲའི་རྒྱུན་མར་བྱུང་། ཨེ་ནི་སྙིང་ག་དེ་ལ་དཔེ་དེ་འོད་ཟེར་གྱི་རྒྱུན་བྱུང་བ་དང་ཨེ་ནི། སོ་སོའི་རྨོངས་པ་མི་ཤེས་པའི་དབང་གིས་ཨེ་ནི་སྡིག་སྒྲིབ་གང་བྱས་པ་དེ་དག་ཐམས་ཅད་ནག་ཕུང་ངེ་སྙིང་གའི་དཀྱིལ་དུ་ཡོད་བསྡད་པ་དེ་ཨེ་ནི་གློག་སྤར་བ་ནང་བཞིན་ཅིག་སངས་ཏེ་དག་སོང་བསམ་པའི་མོས་པ་བྱས། དེའི་སྐབས་དེ་ལ་ཨེ་ནི་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་དག་ཨེ་ནི་དབང་བཞི་པ་ཤེས་རབ་ཡེ་ཤེས་དབང་བྱིན་རླབས་ཀྱི་ཚུལ་དུ་ཐོབ། མ་འོངས་པ་ལ་ཡང་དཔེ་དོན་གྱི་འོད་གསལ་མངོན་དུ་བྱེད་པའི་ནུས་པ་བཞག་འབྲས་བུ་ཡེ་ཤེས་ཆོས་ཀྱི་སྐུ་འགྲུབ་པའི་ནུས་པ་བཞག་སོང་བསམ་པའི་དེ་འདྲའི་ཅིག་དམིགས་པ་བྱས། ད་བདུན་ཚན་བཞི་པ་ཅིག་ཐོབ་པ་ཡོད་རེད་པ། བདུན་ཚན་བཞི་པ་ཅིག་ཐོབ་པ་དེས་ཨེ་ནི་བགྲངས་པའི་སྐབས་ལ་ཡང་ཨེ་ནི་བདུད་རྩི་འོད་ཟེར་དཀར་པོ་དང་དམར་པོ་དང་སྔོན་པོ། ཨེ་ནི་ཡས་འདེད་དང་མས་འདེད་དང་ཕུང་འདེད་སྣ་ཚོགས་པ་ཅིག་གི་ཐོག་ནས་སྡིག་སྒྲིབ་ཀྱི་བག་ཆགས་དང་བཅས་པ་དག་ད་འདི་ནང་སྡིག་སྒྲིབ་ཀྱི་བག་ཆགས་གསུང་གི་ཡོད་རེད། ཨེ་ནི་སྐབས་རེ་བག་ཆགས་ཟེར་དེ་གོ་ཁག་ཙམ་ཡོང་གི་འདུག་ན་སྒོ་གསུམ་ཐ་དད་ཀྱི་དྲི་མ་དག་འོ་དེ་བློ་ལ་འཆར་བསྡད་ཡོད་རེད། སྒོ་གསུམ་ཐ་དད་ཀྱི་དྲི་མ་དག་ཨེ་ནི་གསང་གསུམ་དབྱེར་མེད་འགྲུབ་པའི་ནུས་པ་བཞག་དེ་ནས་དབང་བཞི་པ་ཚིག་དབང་རིན་པོ་ཆེ་ཐོབ། ཨེ་ནི་ལྷན་ཅིག་སྐྱེས་པའི་ངོ་བོ་ཉིད་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་སོང་བསམ་པའི་སྐུ་བཞིའི་ནང་ནས་ཨེ་ནི་ངོ་བོ་ཉིད་སྐུ་འགྲུབ་པ། འོ་དེ་ལྷན་ཅིག་སྐྱེས་པའི་ངོ་བོ་ཉིད་སྐུ་འགྲུབ་པའི་རྟེན་འབྲེལ་འགྲིག་སོང་བསམ་པའི་མོས་པ་བྱས། འོ་དེ་འདྲས་བྱས་པ་ཡིན་ན། དབང་བཞིའི་འགྲོས་ཀྱི་དམིགས་པ་ཅི་ཡང་བྱ། དབང་གི་ཆུ་བོ་མ་ནུབ་པ་གི་དམིགས་པ་ཅི་ཡང་བྱ། དེ་ནས་སྡིག་སྒྲིབ་དག་པ་དེ་ཡང་རྦད་དེ་ཁྱད་ཆེ་བ་བྱས། འོ་དེ་འདྲས་ཅིག་ཡོད་བསྡད་པ། ཨ་ནི་དེ་དག་ཐམས་ཅད་ལ་ཡང་འཁོར་གསུམ་མི་དམིགས་པའི་ལྟ་བའི་རྒྱས་བཏབ་ཡ་དེ་ད། སྟོང་ཉིད་གསུང་བ་བླ་ན་མེད་ཟེར་ནས་ད་ལྟ་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ཐུན་མོང་མ་ཡིན་པ་ཅིག་ཡིན་གསུང་གི་འདུག་བ། འཁོར་གསུམ་མི་དམིགས་ལྟ་བའི་རྒྱས་བཏབ་ཟེར་དེ་ག་བ་ག་བ་ཡིན་ན་རེད་བ། ཁྱི་ལ་ཟས་ཅིག་སྦྱིན་པ་བཏང་པ་ཡིན་ན་ཡང་འཁོར་གསུམ་མི་དམིགས་ལྟ་བའི་རྒྱས་བཏབ་ན་ཨ་ནི་དེ་ཁོང་ཁྲོས་བཅོམ་མི་ཐུབ་པའི་དགེ་བ་ཅིག་ཆགས་ཀྱི་རེད་བ། འོ་ད་ལྟ་སྡིག་སྒྲིབ་དག་པ་དེ་གི་དགེ་བ་དེ་ཡང་འཁོར་གསུམ་མི་དམིགས་ལྟ་བའི་རྒྱས་བཏབ་པ་ཡིན་ན་ཨ་ནི་ཁོང་ཁྲོས་བཅོམ་མི་ཐུབ་པའི་ད་དགེ་བ་ཅིག་ཆགས་ཀྱི་རེད་བ། འོ་ད་དེ་འདྲའི་ཅིག་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་རྡོ་རྗེ་སེམས་དཔས་ད་ཁྱེད་རང་གི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པས་དག་སོང་ཞེས་གསུངས་པའི་སྐབས་ལ་ཡང་ཨེ་ནི་སོ་སོ་ད་ཕྱིན་ཆད་ཡིན་ན་བྱེད་ཀྱི་མེད། ད་ཡིན་ན་རྡོ་རྗེ་སེམས་དཔས་དག་སོང་དག་སོང་བསམ་པས་ཨེ་ནི་སོ་སོ་མོས་པ་བརྟན་པོ་བྱས་ཟེར། འོ་དེ་འདྲ་ཅིག་གསུང་གི་འདུག་བ། ད་ངས་ད་དེ་རེད། ལུང་བའི་རྒྱ་བ་བཙུགས་པ་ནང་བཞིན་ཅིག་གིས་ཨེ་ནི་ཆོབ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 ་ཅིག་རེད་མ་གཏོགས་འདི་འགྲོས་གཙང་རང་འདི་བྱུང་མ་སོང་། འདི་ད་རྩ་བ་རྩ་འདི། སྐྱབས་རྡོ་ཆེན་གསུང་དེ་ནས་ཨེ་ནི་ཆིབས་བསྒྱུར་གནང་རྗེས་འོ་ད་དེའི་ཐོག་ནས་གསལ་པོ་ཡོད་པ་ཡིན་ཙང་ཨེ་ནི་དེ་ནས་སྲིད་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་སྐོར་དེ་བྱས། ཨ་ནི་རྡོ་རྗེ་སེམས་དཔའ་ཡབ་ཡུམ་རང་ལ་ཐིམ་པས་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མེད་དུ་གྱུར། རང་གི་སྒོ་གསུམ་དང་རྡོ་རྗེ་སེམས་ད་ང་རང་རྡོ་རྗེ་སེམས་དཔའ་དེ་ང་ཐ་མལ་པ་གསལ་བཏབ་པ་འདི་གའི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདིའི་སྒོ་གསུམ་དང་ཨ་ནི་འདི་ལ་ཡ་ཨ་ནི་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་པ་མ་ཡིན་པ་ཤིན་ཏུ་ཕྲ་བའི་རླུང་སེམས་དེའི་རང་མདངས་དང་བཅས་པ་དེ་ལ་ཡ་ཨ་ནི། གཞི་དུས་ལ་ཡང་ཨ་ནི་ལུས་ངག་ཡིད་གསུམ་དབྱེར་མེད་ཅིག་ཡོད་བསྡད་པ་དེ་དང་ངོ་བོ་དབྱེར་མེད་དུ་གྱུར་སོང་ཟེར་བའོ། གཞི་དུས་ལ་ལུས་ངག་ཡིད་གསུམ་དབྱེར་མེད་དེ་རང་བཞིན་གྱིས་དྲི་མས་དག་དག་པ་ཅིག་རེད་བ། འོ་དེ་ལ་ཡང་ཨ་ནི་དབྱེར་མེད་དུ་གྱུར་ཟེར་ན་གྱུར་སྟངས་གཅིག་ཡོད་རེད་བ། འོ་དབྱེར་མེད་དུ་གྱུར་སྟངས་དེ་ལ་དབྱེར་མེད་རྒྱུ་དེ་ལ་དོན་དམ་གྱི་དབང་དུ་བྱས་པའི་དབྱེར་མེད་དུ་གྱུར་སྟངས་གཅིག་ཀུན་རྫོབ་ཀྱི་དབང་དུ་བྱས་པའི་དབྱེར་མེད་དུ་གྱུར་སྟངས་གཅིག་དོན་དམ་གྱི་དབང་དུ་བྱས་པའི་དབྱེར་མེད་དུ་གྱུར་སྟངས་དེ་རང་ངོས་ནས་གྲུབ་པའི་སྟོང་པའི་སྟོང་པ་ཉིད་ཀྱི་རང་བཞིན་ལ་དབྱེ་བ་མེད་པ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་དབྱེར་མེད་དང་གཅིག་རང་བཞིན་གྱིས་དྲི་མ་དག་པའི་དག་ཆ་ལ་སངས་རྒྱས་དང་སེམས་ཅན་གཉིས་ཀ་ལོ་ལ་དབྱེ་བ་མེད་པའི་ཆ་ནས་ཨ་ནི་དབྱེར་མེད་དུ་གྱུར་སྟངས་གཅིག་པོ་དེ་རེད་བ། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དུས་ཨོཾ་དེ་ཨ་ནི་གཞི་ཡི་ཨ་ནི་ལུས་ངག་ཡིད་གསུམ་ཨ་ཨུ་མ་གསུམ་པོ་དེ་གཞི་ཡི་ལུས་ངག་ཡིད་གསུམ། ལམ་གྱི་སྐུ་གསུང་ཐུགས་གསུམ། འབྲས་བུའི་སྐུ་གསུང་ཐུགས་གསུམ་ཟེར་ནས་གཞི་ཡི་ལམ་འབྲས་བུ་གསུམ་ཀ་གི་ད་ལུས་ངག་ཡིད་གསུམ་དེ་མཚོན་ཐུབ་ཡ་ཅིག་ཡོད་བསྡད་པ་བྱས། ད་དེ་ལ་བཏགས་པའི་བཏགས་ཆོས་གང་ཟག་རང་ངོས་ནས་མ་གྲུབ་པ་སྟོང་པ་དེ་ལ་སྭ་བྷཱ་ཝ་ཤུདྡྷ་ཟེར་ཅེས་དེ་ཁ་སང་ཞུས་ཚར། ད་བཏགས་ཆོས་གང་ཟག་རང་ངོས་ནས་གྲུབ་པའི་སྟོང་པ་ཙམ་དུ་མ་ཟད། གདགས་གཞི་ཕུང་སོགས་ཀྱིས་བསྡུས་པའི་ད་གདགས་གཞི་ཆོས་ཐམས་ཅད་ཟེར་མེད་པ་བྱས། གདགས་གཞི་ཕུང་སོགས་ཀྱིས་བསྡུས་པའི་ཆོས་ཀྱི་བདག་མེད་པ་དེ་ཕུང་སོགས་ཀྱི་སྟེང་ནས་ཟེར་ན་ཉམས་ལེན་གྱི་གནས་ལ་སྦྱར་ཡིན་དུས་ཕུང་སོགས། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་ལྔ། འོ་ད་དེ་ཡང་སྦྱར་ནས་གསུང་གི་ཡོད་པ་ཡིན་ཙང་ཨ་ནི་གདགས་གཞི་ཕུང་སོགས་ཀྱིས་བསྡུས་པའི་ཨ་ནི་ཆོས་ཐམས་ཅད་ཀྱང་ཨ་ནི་སྟོང་པ་རེད། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་ཤུདྡྷོ་ཨ་ཧཾ་ཟེར་ཤུདྡྷོ་ཧཾ་ཟེར་ཅིག་དེ་ང་རྒྱལ་བཞག་པའི་དོན་རེད། དེ་བདག་ཉིད་དེ་ངའོ་ཟེར་ཏེ། ད་ང་ད་ལྟ་འདི་ཞུ་དགོས་བསམ་གྱི་ཡོད། བདག་ཉིད་དེ་ངའོ་ཞེས་པ་དེ་ཨ་ནི་ང་རྒྱལ་བཟུང་བའི་དོན་ཡིན། དེ་ལ་ང་རྒྱལ་བཞག་དགོས། ད་རང་ངོས་ནས་གྲུབ་པའི་སྟོང་པ་ངེས་པ་དེ་ངའོ་བྱས་པ་ཡིན་ན་མ་ཡིན་དགག་ཚུལ་འགྲོ་བ་རེད། ད་ཁོ་དགག་བྱ་བཀག་ཤུལ་དུ་ཆོས་ཅན་གྲུབ་པ་ང་ཟེར་མཁན་གྱི་འཕེན་ཡོང་གི་ཡོད་པ་ཡིན་ཙང་མ་ཡིན་དགག་ཨ་ནི་སྟོང་ཉིད་སྒོམ་པ་མ་ཡིན་དགག་ཚུལ་འགྲོ་གི་ཡོད་ཡིན་པ་རེད། དེ་འདྲའི་མེད། ད་འོ་ན་ང་རྒྱལ་བཟུང་ཞེས་པ་དེ་ང་རྒྱལ་ག་འདྲ་ཅིག་བཟུང་བ་རེད། ངའོ་ཟེར་བ་དེ་ང་རྒྱལ་དེ་ལ་དོན་དམ་རྣམ་ཅན་གྱི་ང་རྒྱལ་ཀུན་རྫོབ་རྣམ་ཅན་གྱི་ང་རྒྱལ་ཟེར་བའི་གཉིས་ཡོད་པས་དོན་དམ་རྣམ་ཅན་གྱི་ང་རྒྱལ་དེ་ཨ་ནི་རང་ངོས་ནས་གྲུབ་པའི་སྟོང་པ་དེ་ག་རང་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ཉིད་ཨ་ནི་ང་རྒྱལ་བཟུང་བའི་དོན་ཡིན། དོན་དམ་རྣམ་ཅན་གྱི་ང་རྒྱལ་བཟུང་བའི་དོན་ཡིན། དེ་ལ་ངའོ་ཟེར་ཡ་དེ་ཨ་ནི་དགོས་ཀྱི་མེད། དེ་འདྲ་ཡིན་དུས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདག་འཛིན་ཤག་འདེབས་ནང་ལ་མཉམ་པར་བཞག་པའི་བཞག་ངོ་ན་ཨ་ནི་མེད། མཉམ་པར་བཞག་པའི་བཞག་དུས་ན་ཡོད་ཟེར་ཅིག་གི་ཨ་ནི་ཚིག་ཅིག་ཡོད་ཡིན་པ་རེད། ཕུང་པོ་ལ་དམིགས་ངའོ་ཞེས་བཀག་ཙམ་གྱིས་འོ་དེ་འདྲ་ཅིག་གསུངས་ཡོད་རེད། འོ་དེ་མཉམ་པར་བཞག་པའི་བཞག་ངོ་ན་མེད། བཞག་དུས་ན་ཡོད། བཞག་ངོ་ན་མེད་དེ་ཁོ་མེད་དགག་ལ་མཉམ་པར་བཞག་དགོས་ཀྱི་ཡོད་ན་དེ་ཡིན་པ་རེད། བཞག་དུས་ན་ཡོད་པ་དེ་ག་རེ་ཟེར་ན་འོ། དེ་ལྟའི་མཉམ་བཞག་དེ་སྐར་ཆ་ཁ་ཤས་ཅིག་ད་དཔེར་ན་སྐར་ཆ་3་འདྲ་བོ་ཅིག་མཉམ་པར་བཞག་པའི་དབང་དུ་བཏང་བ་ཡིན། ཡང་མིན་ན་སྐར་མ་10་འདྲ་བོ་ཅིག་མཉམ་པར་བཞག་པའི་དབང་དུ་བཏང་བ་ཡིན་ན་སྐར་མ་9་ཙམ་གྱི་རིང་དེ་ལ་མཉམ་བཞག་དེའི་སྒང་ལ་བཞག་འོ་དེ་འདྲ་བའི་ནི་ཡེ་ཤེས་ཀྱི་བདག་ཉིད་དེ་ངའོ་ཞེས་པའི་འཇུག་སྒོ་དེ་ལ་ཡ་ཨ་ནི་དེ་འདྲ་ཅིག་བཞག་པའི་དུས་དེ་ནས་ནི་ང་རྒྱལ་དེ་ཨ་ནི་ཡོད་བསྡད་པ་ཅིག་འོ་དེ་འདྲའི་དགོངས་པ་བཞེས་ན་ཆོག་གི་ཡོད་ཀྱི་རེད་ལ། ཨ་ནི་བཞག་དུས་ན་ཡོད་དེ་དོན་དམ་རྣམ་ཅན་ང་རྒྱལ་རེད་བ་ཟེར་ཅིག་ཡ་དེ་འདྲའི་གོ་ཡ་ཡོད་ཆོག་གི་རེད་བ། ད་ཁོ་འགྲེལ་བཤད་རྒྱབ་སྟངས་གཉིས་འདུག་བ། འོ་ད་མཉམ་བཞག་ནི་རྗེས་ཐོག་ལ་འཕོ་ཡི་འདུག་འོ་དེ་འདྲ་བའི་མཉམ་བཞག་དེ་ཨ་ནི་མཉམ་པར་བཞག་ཡིན་ན་ངའོ་ཟེར་ཅིག་འོ་དེ་འདྲ་ཅིག་ཡོང་གི་རེད་བ། འོ་ད་གང་ལྟར་བཞག་དུས་ན་ཡོད། བཞག་ངོ་ན་མེད། འོ་ད་དེ་ཚོ་ཅིག་མཁྱེན་དགོས་ཡ་རེད། ཡང་དེ་མ་གཏོགས་ཚིག་རྐྱང་པ་རྗེས་བཟུང་བྱས་བྱས་འོ་དེ་ལྟར་བདག་ཉིད་དེ་ངའོ་བསམ་དགོས་ཀྱི་ཡོད་བསམ་པ་ཡིན་ན་ཁོ་ཏག་ཏག་ཅིག་བསྡད་ཀྱི་མེད་ཡིན་པ་རེད། འོ་དེ་དེ་གཅིག་རེད། ད་དེ་འདྲ་ཞིག་རེད། འོ་ད་དེ་འདྲ་བའི་གི་ཁུངས་དེ་ག་པར་ཡོད་རེད་བྱས་པ་ཡིན་ན། དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས། འོ། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། མཇུག་མེད་གཟུགས་དག་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད། འོ། གསུང་ཡ་རེད། ད་ཚིག་དེ་ཚོའི་གྲས་དེ་ད་བསམ་བློ་བཏང་ན་ཨ་ནི་དགོངས་པ་བཞེས་འཁོར་བདེ་པོ། མ་གཞི་ཁ་སང་ངས་ཞུས་ཚར་ཡིན་བསམ་པ་རེ་དྲན་གྱི་འདུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་པས་ཚིག་སྦྱོར་ཏོག་ཙམ་སྔ་ཕྱི་བསྒྲིགས་ན་ཡག་པོ་ཡོད་གསུངས། ཚིག་སྦྱོར་སྔ་ཕྱི་བསྒྲིགས་གོ་རིམ་དེ་དཀྲུགས་ཀྱིས་བསྒྲིགས་ན་ཡག་པོ་ཡོད་གསུངས། ག་རེ་རེད་ཟེར་ན། རྩོམ་གཞིའི་འབྱུང་གཞི་དེ་ས་ཆུ་མེ་རླུང་འོ་དེ་ཨ་ནི། བཏགས་དོན་བཙལ་ནས་རྙེད་ཡ་ཅིག་མེད་པ་ཡིན་ན། འབྱུང་བ་ས་ཟེར་བའི་ད་ལྟའི་ས་དང་ཆུ་དང་འདི་ཚོ་འབྱུང་བ་མ་རེད་ད། འདི་ཚོ་འབྱུང་འགྱུར་རེད། ད་འབྱུང་བ་ས་ཟེར་ན་རྡུལ་ཕྲན་ཕྲ་མོ་དེ་ག་རང་ལ་ཡང་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་ཟེར་རྒྱུ་གི་དེ་ག་གི་ཨ་ནི་འབྱུང་བ་ས་འབྱུང་བ་ཆུ། ད་མེས་སྨིན་པར་བྱས་ཟེར། ཆུས་སྡུད་པར་བྱས་ཟེར། སས་འཛིན་པར་བྱས་ཟེར། རླུང་གིས་གཡོ་བར་བྱས་ཟེར། འོ་དེ་འདྲའི་ཅིག་གི་ཁོ་རང་ནུས་པ་རེ་རེ་ཆགས་ཏེ་ད་ནུས་པའི་ངོ་བོ་ཤིན་ཏུ་ཕྲ་བ་ཅིག་འདུག་བ། དེ་བཏགས་དོན་བཙལ་ནས་རྙེད་ཡ་མི་འདུག་བ། དེ་མེད་པ་ཡིན་ན། དེ་རྩོམ་གཞི་ལས་བྱུང་བའི་ཨ་ནི་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ཕུང་པོ་དེ་གའི་དེ་ཨ་ནི་རྙེད་ཀྱི་མ་རེད་བ། གཟུགས་ཀྱི་ངོ་བོ་མིང་ཙམ་ཞིག་རེད། ད་གཟུགས་ཀྱི་དངོས་པོ་དེ་ཨ་ནི་ད་མིང་གིས་བཏགས་ཙམ་མ་གཏོགས་རང་ངོས་ནས་མེད་པ་ཡིན་ན། རགས་པ་གཟུགས་ཅན་གྱི་དངོས་པོ་མིང་གི་དབང་གིས་བཞག་ཙམ་མ་གཏོགས་མེད་ན། ཨ་ནི་རྟོག་པས་བཏགས་པའི་བཞག་པའི་ཨ་ནི་ནམ་མཁའ་ལ་སོགས་པ་དེ་ཚོ་ཡང་ཨ་ནི་མིང་ཙམ་ཡིན་པ་དེ་སྨོས་ཅི་དགོས། ནམ་མཁའ་ཡང་ནི་མིང་ཙམ་མོ། ད་དེ་ནས་ད་བྱས་ན་ཨ་ནི་ཆོས་ཐམས་ཅད་ཨ་ནི་བརྟགས་ཏེ་བརྟགས་ཤིང་དཔྱད་པའི་ཚེ་ན་མཐར་ཐུག་རྙེད་རྒྱུ་དེ་ཨ་ནི། དམིགས་པའི་གཏད་སོ་གི་ཚོད་དུ་མཐར་ཐུག་རྙེད་རྒྱུ་དེ་ཨ་ནི་མིང་ཙམ་བརྡ་ཙམ་དེ་རྙེད་ཡོང་བ་ཡིན་པ་རེད་བ་བསམ་ནས། མིང་དང་བརྡ་ཙམ་དེ་ད་ཚུགས་ཐུབ་ནས་རྙེད་ཡོང་བ་བཟོ་ཅིག་ཡིན་ན། དེ་ལ་ཡང་དམིགས་བསལ་བཀག་པར་བྱ་བའི་ཆེད་དུ། དེ་ཕྱིར་མིང་ཙམ་ཉིད་ཀྱང་མེད། གང་ལྟར་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ནས་དམིགས་གཏད་ཐམས་ཅད་ཞིག་ཐུབ་པ་ཅིག་དགོས་རེད། དམིགས་གཏད་ཐམས་ཅད་མ་ཞིག་ནས་གཅིག་ལྷག་པ་ཡིན་ན་ཨ་ནི་ལྟ་བ་རྙེད་པ་མ་རེད། དེ་འདྲ་ཡིན་དུས་མིང་ཙམ་བརྡ་ཙམ་དེ་ཡང་ཨ་ནི་དེའི་སྟེང་ནས་ཡང་དམིགས་གཏད་ཞིག་ཐུབ་པ་ཅིག་དགོས་ཀྱི་རེད། འོ་དེ་ཡིན་ཙང་ནམ་མཁའ་དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར་བ་ད་དེ་འདྲའི་གི་ཨ་ནི་ལྟ་བའི་གི་ཚིག་དེ་ཚོ་དགོངས་པ་བཞེས་ནས་བསྟན་པས། ཨ་ནི་མཆོད་པ་ཁྱད་པར་གསུམ་ལྡན། མཆོད་པ་ཁྱད་པར་ལྔ་ལྡན། མཆོད་པ་ཁྱད་པར་དྲུག་ལྡན་ཟེར་མང་པོ་འདུག་བ། ཡིན་ན་ད་ལན་འདི་ལ་ལྔ་ལྡན་དང་དྲུག་ལྡན་དེ་གསུང་གི་མི་འདུག་བ། ད་དེ་ཚོ་འཇིགས་བྱེད་ནས་གསུངས་བཞག་པ་དེ་ཚོ་ཕར་སྤྲད་ཚུར་སྤྲད་བྱས་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་མེད་ཡིན་གྱི་རེད་བ། དེ་མ་གསུངས་པ་དེ་རྩ་ནས་ཡིན་གྱི་མ་རེད། ག་ས་མ་མཁྱེན་པ་དེ་རྩ་ནས་མ་རེད། དེ་མ་གསུངས་པ་ལ་དགོས་པ་ཅིག་ཡིན་གྱི་རེད་བ། ད་དེ་འདྲས་རེད། ད་རང་གི་སྤྱི་གཙུག་ལ་ཡོད་པའི་རྡོ་རྗེ་སེམས་དཔའ་བསྒོམས་བཞག་པ་དེ་ལ། ཨེ་ནས། དེའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས། ཨེ་ནས། ཡེ་ཤེས་དག་པ་ཡེ་ཤེས་ཀྱི་གནས་ནས་རྡོ་རྗེ་སེམས་དཔའ་སྤྱན་དྲངས། འོ་དེ་འདྲ་བ་དེ་འགུགས། གཞུག་བཅིང་མཉེས་ཟེར་ནས་དུམ་བུ་བཞི་དགོས་ཀྱི་ཡོད་བསྡད་པ་བྱས། འགུགས་ཞེས་པའི་སྐབས་ལ་ཛཿ་ཟེར་ཏེ་འགུགས་ཟེར། མི་ཐོག་ཏུ་མི་བརྩིགས་པ་ལྟ་བུ་ཟེར། འོ། དམ་ཚིག་སེམས་དཔའ་དེའི་སྒང་ལ་ཡེ་ཤེས་སེམས་དཔའ་དེ། ཨ་ནི་དེ་དང་རྣམ་པ་འདྲ་བའི་ཡེ་ཤེས་སེམས་དཔའ་དེ་མི་ཐོག་ཏུ་མི་བརྩིགས་པ་ལྟ་བུ། གཞུག་ཞེས་པ་དེ་ཨ་ནི་ཆུའི་ནང་དུ་འོ་མ་ཐུར་མ་གང་བླུགས་པ་ཡིན་ན། ཨ་ནི་འོ་མ་དང་ཆུ་གཉིས་གོ་ས་གཅིག་ཏུ་ཡོད་ན་ཡང་མ་འདྲེས་པ། ཨ་ནི་དེའི་ནང་དུ་སྐྱ་ཏོག་གེ་བསྡད་བསྡད་པ། ཆུའི་ནང་དུ་སྐྱ་ཏོག་གེ་བསྡད་བསྡད་པ། འོ་དེ་འདྲའི་ཅིག་ཡོད་པ་ནང་བཞིན་ཅིག་གིས་ཨ་ནི་གོ་ས་གཅིག་ཏུ་ཡོད་ཀྱང་མ་འདྲེས་པར་གནས་པ། ཧཱུྃ་ཟེར་བ་དེ་གཞུག་བྱས། ཨ་ནི་བཅིངས་ཞེས་པ་དེ་དེ་འདྲ་བའི་འོ་མ་ཆུའི་ནང་དུ་མར་ལྷུང་བསྡད་པ་དེ་ཐུར་མ་འདྲ་བོ་ཅིག་གིས་དཀྲུག་དཀྲུག་ཞིག་བཏང་པ་ཡིན་ན་འདྲེས་སོང་བ་ནང་བཞིན། ཨ་ནི་བཅིངས་ཞེས་པ་དེ་དབྱེར་མེད་དུ་འདྲེས་པའི་དོན་བྱས། ཛཿ་ཧཱུྃ་བཾ་བྱས། ད་འགུགས་གཞུག་བཅིངས་བྱས། མཉེས་ཞེས་པ་དེ་དེ་ཉིད་སླར་སོ་སོ་ཆད་དུ་མེད་པ། འོ་དེ་འདྲ་ཅིག་གིས་ཐུགས་དགྱེས་བཞིན་དུ། ད་ཁོ་རང་མཉེས་ཟེར་དུས་ཁོ་རང་དཔེ་ཆ་ནམ་རྒྱུན་ཐུགས་མཉེས་པོ་བྱུང་ཟེར་དེ་ག་རང་ཐུགས་དགྱེས་བཞིན་དུ། ཨ་ནི་དམ་ཚིག་སེམས་དཔའ་དེ་དང་ཡེ་ཤེས་སེམས་དཔའ་གཉིས་ཨ་ནི་རོ་གཅིག་ཏུ་གྱུར་པ། འོ། དབྱེར་མེད་དུ་གྱུར་པ། འོ། སོ་སོ་ཆད་དུ་མེད་པར་གྱུར་པ། འོ་ད་དེ་འདྲའི་ཅིག་གིས་གྱུར་སོང་སྙམ་པའི་ཨ་ནི་མོས་པ་བྱས་པ་ཡིན་ན། ཨ་ནི་རང་གི་མོས་ངོ་ཙམ་ཡིན་བསམ་པ་མ་ཡིན་པ། ད་དངོས་གནས་དག་པ་ཡེ་ཤེས་ཀྱི་ཞིང་ཁམས་ནས་རྡོ་རྗེ་སེམས་དཔའ་འདི་ལ་བསྟིམ་བྱས། ད་འདི་མཐུ་སྟོབས་ནུས་པའི་བདག་ཉིད་ཡིན་ཟེར་ཡ་དེ་ཞེན་པ་དེ་སེལ་ཡ་ལ་དོན་དག་ལ་ཁྱད་ཅིག་ཡོད་ཡིན་པ་རེད། མང་པོ་ཡོད་བསྡད་པ། ཁོ་ལམ་སང་ཚིག་ཐུང་ཐུང་དེ་རྐྱང་པ་ཅིག་ལ་ཡ་ཆ་བཞག་ཡ་མ་ཡིན་པ། དེའི་ནང་ལ་གནད་ཆེན་པོ་འདུས་བསྡད་པ་དེ་འདྲའི་གི་གནད་ཅིག་ཡོད་ཡིན་པ་རེད། དཔེ་མཚོན་འདྲ་བོ་ཆ་བཞག་ན། དོན་གཉིས་བྱེད་ཟེར་ཡ་གི་ཨ་ནི་རང་དོན་དང་ཨ་ནི་གཞན་དོན་གྱི་དམིགས་པ་གཉིས། རང་དོན་གྱི་དམིགས་པ་དེ་གི་ཨ་ནི་བྱིན་གྱིས་བརླབས་ཟེར་ནས་བྱིན་རླབས་ག་འདྲས་བྱས་པ་རེད་ཟེར་བསམ་བཏང་བ་ཡིན་ན། གཞི་ནས་དེ་ཨ་ནི་བྱིན་གྱིས་བརླབས་སྟངས་ཀྱི་རིམ་པ་ཅིག་དགོས་ཀྱི་འདུག་བ། རང་ལ་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་ཟེར་ཏེ་སྐུ་ཡི་བྱིན་རླབས་ག་འདྲས་སེ་ཡོང་གི་རེད། ཐུགས་ཀྱི་བྱིན་རླབས་ག་འདྲས་སེ་ཡོང་གི་རེད། འོ་དེ་བྱིན་གྱིས་བརླབས་ཡ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་གི་བདག་ཉིད་ཀྱིས་རང་རྒྱུད་ལ་རྟོགས་པ་སྐྱེ་བའི་ཐོག་ནས་ཨ་ནི་བྱིན་གྱིས་བརླབས་ཀྱི་རེད་མ་གཏོགས། རང་རྒྱུད་ལ་རྟོགས་པ་སྐྱེ་བ་མེད་པའི་ཐོག་ནས་བྱིན་རླབས་ཅིག་ཡོང་གི་མ་རེད་བ། འོ་དེ་རང་རྒྱུད་ཀྱི་རྟོགས་པ་སྐྱེ་བའི་སྐྱེ་ལུགས། བསྐྱེད་རིམ་གྱི་རྟོགས་པ་སྐྱེ་ལུགས། རྫོགས་རིམ་གྱི་རྟོགས་པ་སྐྱེ་ལུགས་གཅིག་གནད་གཅིག་ཡོང་གི་རེད་བ། ད་གཞན་དོན་འཕྲིན་ལས་ཀྱི་དམིགས་པ་ཟེར་ནས་གཞན་དོན་གྱི་དམིགས་པ་དེ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱང་བྱས་པ་རེད་བ། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱང་ཟེར་ཚིག་དེ་ཐུང་ཐུང་ཞིག་པོ་རེད་བ། རེད་དེ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱང་བའི་སྦྱང་ལུགས་དེ་དང་པོ་ལམ་གྱི་རྟེན་ལ་འགོད་པ་ནས་བྱས་ནས་འགྲོ་དགོས་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི། དངོས་སུ་ཚིག་དངོས་སུ་མེད་པ་རེད་དེ། དོན་ལ་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་རྗེས་ཨ་ནི་སྐྱེས་བུ་ཆུང་ངུའི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ཨ་ནི་ཟབ་ལམ་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ། འོ་དེ་གས་དེ་རྟོགས་པ་མ་སྐྱེས་པ་རྒྱུད་ལ་སྐྱེས། སྐྱེས་ནས་གོང་ནས་གོང་དུ་འཕེལ། ཨ་ནི་བསྐྱེད་རྫོགས་ཀྱི་དེ་ནས་སྒྱུ་ལུས་འོད་གསལ་ཟུང་འཇུག་གི་བར་གྱི་རིམ་པ་དེ་གས་དེ་རྒྱུད་ལ་སྐྱེ་བའི་སྒོ་ནས་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་ཟེར་ཅིག་བསམ་བློ་དེ་ཚོ་གང་ག་ཨ་ནི་ད། དུས་ཚོད་ཐུང་ཐུང་རེད་མ་གཏོགས་ཅིག་དོན་ལ་དུས་ཚོད་གང་ག་སླེབས་དགོས་ཡ་དེ་འདྲ་ཡིན་དུས་ཁ་སང་ཞུས་པ་ནང་བཞིན་བསྐལ་པ་སྐད་ཅིག་ལ་བྱིན་གྱིས་བརླབས་ཟེར་མཁན་གྱི་ཚིག་དུས་ཚོད་གྲས་དེ་གང་སླེབས་ཀྱི་ཡོད་རེད་བ། སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་ཟེར་ཡ་དེ་དོན་ངོ་ཐོག་བྱས་ན་བསྐལ་པ་བར་དུ་འགོར་ཡ་རེད་བ། འོ་རེད་དེ་སྐད་ཅིག་ལ་བྱིན་གྱིས་བརླབས་ནས་ད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་སོང་བསམ་པ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་སྐབས་དེ་ལ་ཡ་དེ་ནམ་རྒྱུན་ནས་ཨ་ནི་གསུང་སྲོལ་ལ་ཡ་སྔགས་ཟབ་པ་དེ་མདོ་ཡི་བཀའ་དྲིན་ཡིན། ཨ་ནི་ད་དེ་རེད་དཔེ་དེ་འདི་ཞུས་ན་དེ་འདྲ་རེ་ཅིག་འདུག་དཔེ་ཁོ་རང་ཨ་ལས་ག་འདྲ་ཅིག་ཡོད་ན་དགོངས་བསྡད་ན། འོ་ད་སྔགས་ཟབ་པ་མདོ་ཡི་བཀའ་དྲིན་ཡིན་ཟེར་ཡ་དེ་སྔགས་ཀྱི་ཟབ་གནད་དེ་ཨ་ནི་མདོ་ཡི་ནུས་པས་སྟོན་དགོས་ཡ་ཅིག་གི་ཨ་ནི་མདོ་ཡི་ཨ་ནི་ཅིག་ལམ་གྱི་རིམ་པ་ཨ་ནི་དང་ས་བཅུའི་རིམ་པ། ས་བཅུ་དང་ལམ་ལྔ་དང་དེ་འདྲའི་བགྲོད་པའི་རིམ་པ། རྫོགས་སྨིན་སྦྱང་གསུམ་གྱི་རིམ་པ། འོ་ད་དེ་ཚོ་གྲས་དེ་ས་ཡི་ཡོངས་སྦྱོང་གི་རྫོགས་སྨིན་སྦྱང་གསུམ་ཟེར་ཡ་དང་། སེམས་སྨོན་ལམ་ཡོངས་སུ་རྫོགས་པ། སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱང་། སེམས་ཅན་ཡོངས་སུ་སྨིན་པ་ཟེར་དེ་ཚོའི་སྐོར་དེ་ཡག་པོ་ཅིག་གི་ཐུགས་ལ་ཅིག་ཆུད་བསྡད་པ་ཡོད་པ་ཡིན་ན་དེ་ཚོ་གང་ག་འདིའི་ནང་དུ་ཡ་སྤུངས་ཡ་ཡོད་བསྡད་པ། འོ་དེ་ཚོ་ཁྱོན་ནས་རྦད་དེ་མགོ་ལུས་བྲལ་བསྡད་པ་ལྟ་བུ་མ་ཡིན་པ། མགོ་ལུས་འབྲེལ་བསྡད་པ་ཅིག་ཡིན་བསྡད་པ། འོ་དེ་འདྲ་ཡིན། འོ་དེ་ཚོའི་ཐོག་དེ་དགོངས་པ་བཞེས་ན་ཡག་པོ་ཞེ་པོ་ཡིན་པ་རེད། འོ་དེ་མ་གཏོགས་ཨ་ནི་སྐུ་ཚེ་སྟོད་ལ་ཡ་ཨ་ནི་མདོ་དེ་སློབ་སྦྱོང་ཞིག་བྱས། ཨ་ནི་སྔགས་ཀྱི་སློབ་སྦྱོང་བྱས་པའི་སྐབས་མདོ་གི་ལས་ཀ་དེ་རྩ་ནས་མེད་བསྡད་པའི་བཟོ་འདྲ་དེ་འདྲ་མེད་བསྡད་པ། མདོ་ཡི་ལས་ཀ་དེ་གང་ག་ལོ་སྔགས་ཀྱི་འདི་ཚོའི་དེའི་སྐབས་ལ་ཡ་གནད་ཆེན་པོ་བྱས་ནས་ཡོང་གི་ཡོད་བསྡད་པ། འོ་དེ་ཚོ་མཁྱེན་ཡ་དེ་གལ་ཆེན་པོ་ཡིན་པ་རེད། ཅིག་ངས་གོ་མ་མྱོང་ཟེར་མཁན་འདྲ་ཡོད་ཤས་ཆེ། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཀྱི་ཡོད་ན་རེད། ཕྱག་འཚལ་གྱི་ཡོད་ན་རེད། སྐོར་ར་སྐོར་གྱི་ཡོད་ན་རེད། ཡིག་བརྒྱ་འདོན་གྱི་ཡོད་ན་རེད། ག་ས་མ་ཎི་བགྲང་གི་ཡོད་ན་རེད། འོ་ད་དེ་འདྲས་ཅིག་གི་སངས་རྒྱས་ཀྱི་མཚན་ལ་བརྟེན་པ། གཟུངས་སྔགས་ལ་བརྟེན་པ། ཨ་ནི་ཡིག་བརྒྱ་དོན་དུ་རྡོ་རྗེ་སེམས་དཔའི་སྒོམ་བཟླས། རྡོ་རྗེ་སེམས་དཔའི་ཨ་ནི་ལྷ་ཡི་ད་དེ་འདྲའི་གི་རྣལ་འབྱོར་ལ་བརྟེན་པ། ད་དེ་འདྲའི་གི་ཐོག་ནས་གཙོ་བོ་སྡིག་ལྟུང་བཤགས་ཡ་གཙོ་བོ་ལ་དམིགས་ནས་དགེ་བ་གང་བྱས་པ་དེ་དག་ཐམས་ཅད་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་བ་ཡིན། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ཡིན་གཅིག་མིན་གཅིག་སྔགས་བགྲང་དགོས་པའི་སྐད་ཆ་མེད། འོ་སྡིག་པ་བཤགས་པའི་དོན་དུ་དགེ་བ་གང་བྱས་པ་དེ་དག་ཐམས་ཅད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་བ་ཡིན། དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ། འོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ཨ་ནི་ཅིག་ད་ཤུགས་ཆེན་པོ་ཅིག་དང་འགྲོ་དང་མི་འགྲོ་ཟེར་མཁན་དེ་ཨ་ནི་སྡིག་སྒྲིབ་དེ་ལ་ཡང་ཨ་ནི་སྐྱོན་དུ་བལྟས་ནས་དེ་ནོར་སོང་བསམ་པའི་ཨ་ནི་ཅིག་འགྱོད་པ་ལས་ཡ་དེ་ད་སྟོབས་ཆེ་ཆུང་གི་ཐོག་ནས་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆེ་ཆུང་འགྲོ་བ་རེད། དེ་འདྲ་ཡིན་ཙང་རྗེ་བཙུན་མི་ལ་རས་པས་ཨ་ནི་སྡིག་བཤགས་པའི་ཡི་དྭགས་བསམ་པ་ན་འགྱོད་པ་བྱས་ནས་དག་པ་ཡིན། ད་འགྱོད་པ་ཆེན་པོ་ཅིག་ཡོད་པ་ཡིན་ན་དེའི་ཆེད་དུ་ཨ་ནི་དག་ཐབས་ཀྱི་ཆེད་དུ་ཕྱག་འཚལ་སྐོར་སྦྱོང་བཟླས་པ་ག་རེ་བྱས་པ་ཡིན་ནའི་ཨ་ནི་དག་ཐབས་ཤུགས་ཆེ་པོ་ཡོང་ཡ་ཅིག་དེ་འདྲ་རེད། དེ་འདྲ་ཡིན་ཙང་སྟོབས་བཞི་གི་ནང་ནས་རྣམ་པ་སུན་འབྱིན་པའི་སྟོབས་དེ་ཧ་ཅང་གི་གལ་ཆེན་པོ་ཡིན། འོ་འགྱོད་སེམས་ཀྱི་ལས་ཡ་དེ་རྣམ་པ་སུན་འབྱིན་པའི་སྟོབས། འོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡིན། དེ་འདྲའི་ཅིག་གི་སྔར་བྱས་ཀྱི་སྡིག་པ་དང་ད་ལྟ་ཅིག་གསོག་དང་གསོག་བཞིན་པའི་སྡིག་པ་དེ་གའི་དེ་ལ་ཡ་ཨ་ནི་ཅིག་ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་ངོས་ཟིན་པའི་ཨ་ནི་འགྱོད་སེམས་ཅིག་སླེབས་པ་ཡིན་ན། ད་དེ་སྦྱང་ཐབས་ཀྱི་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཡང་ཨ་ནི་ཞོར་ལ་ཕྱིན་ཆད་མི་བྱེད་སྙམ་པ་ཅིག་ཡང་ཨ་ནི་ད་ལྟ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཡང་ཞོར་ལ་ཡོང་གི་རེད་ལ། ཨ་ནི་སྡིག་པ་གང་ལས་འབྱུང་བའི་ཨ་ནི་ཅིག་ཡར་དཀོན་མཆོག་ལ་བརྟེན་པའི་སྡིག་པ། མར་སེམས་ཅན་ལ་བརྟེན་པའི་སྡིག་པ་གཉིས་མ་གཏོགས་འགྲོ་ས་མེད་པ་ཡིན་དུས། ད་དེའི་ཨ་ནི་བཤགས་ཡག་གི་དོན་དག་ལ་ད་ཡར་སྐྱབས་འགྲོ་བྱེད་ཡ། མར་སེམས་བསྐྱེད་བྱེད་ཡ། འོ་ད་དེ་གི་དེ་ཨ་ནི་ཁོ་རང་གིས་ལེན་བྱས་རྟེན་གྱི་སྟོབས་དེ་ཡང་དེ་ནས་སླེབས་ཡོང་གི་རེད། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡང་དེ་ནས་སླེབས་ཀྱི་རེད། ཕྱིན་ཆད་མི་བྱེད་སྙམ་པའི་ཨ་ནི་སྡོམ་སེམས་ཨ་ནི་དེ་ཡང་དེ་ནས་ཡོང་གི་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཡང་དེ་ནས་ཡོང་གི་རེད། དེ་ཡིན་དུས་གཉེན་པོ་སྟོབས་བཞི་གི་ནང་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར་མཁན་གྱི་ཨ་ནི་འགྱོད་སེམས་ཀྱི་སླེབས་ཡ་དེ་གལ་ཆེ་ཤོས་རེད། འོ་དེ་ད་དེ་འདྲ་ཅིག་ཞུ་ཡ་ཡིན། གཉེན་པོ་སྟོབས་བཞི་ཟེར་ཡ་དེ། གཉེན་པོ་སྟོབས་བཞི་ཤུགས་ཆེ་ཆུང་གི་ཐོག་ནས་གཉེན་པོ་སྟོབས་བཞི་ཤུགས་ཆེན་པོ་བྱུང་བ་ཡིན་ན་ནི། ཕྱིན་ཆད་ཨ་ནི་རྣམ་སྨིན་གྱི་འབྲས་བུ་མྱོང་མི་དགོས་པ་ཐར་འགྲོ་ཡ་ཅིག་ཡོད། གཉེན་པོ་སྟོབས་བཞི་དེ་ལས་ད་ཏོག་ཙམ་ཤུགས་ཆུང་བ་ཅིག་ཡིན་ན་ཨ་ནི་རྣམ་སྨིན་གྱི་འབྲས་བུ་ཡང་རུ་འགྲོ་ཡ་ཡོད། འོ་ད་དེ་འདྲའི་གི་སྐད་ཆ་ཡོད་རེད། ཨ་ནི་ཡང་ན་ཡང་ལུགས་ལ་མང་པོ་ཡོང་གི་རེད་བ། འོ་དེ་བྱས་འོ་རྣམ་སྨིན་གྱི་འབྲས་བུ་སླར་མྱོང་མི་དགོས་པ་དེ་འདྲ་ཅིག་གི་ཐར་ཡ་ཅིག་གི་དོན་དག་གཉེན་པོ་སྟོབས་བཞི་ཤུགས་ཆེན་དགོས། འོ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས་ཤུགས་ཆེན་དགོས། འོ་ད་དེ་འདྲ་ཡིན་པ་རེད། སྐྱབས་འཇུག་ད་ལྟའི་དེའི་ཉམས་ཁྲིད་དེ་གི་ཉམས་ཁྲིད་ཀྱི་སྒྲོམ་གྱི་ཐོག་ཅིག་ཞུ་འདོད་རེ་ཅིག་བྱུང་། ང་རང་ལ་ཡང་དང་པོ་དོགས་པ་རེ་ཅིག་ཡོང་གི་འདུག་ཨ་ནི་ད་ང་རའི་འཆར་སྒོ་དེ་འདི་འདྲ་ཅིག་ཡིན་ས་རེད་བསམ་འདུག་སྐྱབས་རྗེ་བདེ་ཆེན་སྙིང་པོ་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་ཉམས་ཁྲིད་དེ་ཨ་ནི་ག་འདྲ་གནང་གི་ཡོད་རེད་ཞུས་པ་ཡིན་ན། ཉམས་ཁྲིད་ཀྱི་གཞི་འཛིན་ས་དེ་ལྕང་སྐྱ་དང་དྭགས་པོ་དང་། ད་དེ་ལ་སོགས་པའི་དཔེ་ཆ་སྣ་ཁ་བཞི་ཅིག་འདུག་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བྱས་བྱས། འོ་དེ་རྫོགས་རིམ་ཁ་ཐུག་རེད་བ། ད་ད་ལྟ་བསྐྱེད་རིམ་ཁ་ཐུག་ལ་ལྕང་སྐྱ་དང་དྭགས་པོ་གཉིས་རེད་འདུག་ཨང་། དཔེ་ཆ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཉམས་ཁྲིད་གནང་བ་རེད་བ། ད་དེ་ཡིན་དུས་ལྕང་སྐྱ་དང་དྭགས་པོའི་གི་ཐོག་ནས་ཉམས་ཁྲིད་གནང་བ་རེད་བ། ད་གཞི་རྩ་ལྟེ་བ་དེ་ཉམས་ཁྲིད་དེ། ད་ལན་བདེ་མཆོག་སྒྲུབ་དཀྱིལ་གྱི་ཉམས་ཁྲིད་དེ་ལྕང་སྐྱ་དང་དྭགས་པོའི་གི་ཕྱག་དཔེ་གཉིས་དེ་གཉིས་ཀྱི་ཐོག་ནས་ཉམས་ཁྲིད་ཡིན་པ་བྱས། སྐབས་དེ་དུས་ཞལ་སློབ་སྐྱབས་རྗེ་ཡོངས་འཛིན་རྡོ་རྗེ་འཆང་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་དབུས་པའི་བླ་མ་མང་པོ་ཅིག་གི་གསུང་བཤད་དེ་ཟིན་བྲིས་བརྒྱབ། ཟིན་བྲིས་བརྒྱབ་བཞག་པ་དེ་ད་ཕྱག་དཔེ་ལ་འཁོད། ཕྱག་དཔེ་འཁོད་ཡོང་དུས་ད་ཕྱག་དཔེ་དེ་ཡང་ཨ་ནི་ཉམས་ཁྲིད་དང་སྦྱར་བྱས་ཨ་ནི་དེ་འདྲ་ཅིག་བྱུང་ན་ཟེར་ནས་ཡ་གསོལ་བ་བཏབ་ཡོང་དུས། ཨ་ནི་གཞི་ནས་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་གསུང་འབུམ་ནང་ལ་ཡོད་པའི་གི་ཟིན་བྲིས་དེ་ཨ་ནི་གཞི་རྩ་ལ་བཞག་དེའི་སྒང་དེ་ལ་ཡ་ལྕང་སྐྱ་དང་དྭགས་པོ་དེ་སྣོན་མ་བརྒྱབ། ཨ་འདུག་སེ་བྱས་ནས་ད་ཉམས་ཁྲིད་དེ་ཆགས་པ་རེད་བ། ད་ད་ལྟ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་རྡ་རམ་ས་ལ་དཔེ་མཛོད་ཁང་ལ་ཡ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོས་གསུངས་པའི་ཟིན་བྲིས་དེ་དང་ཨ་ནི་ལྕང་སྐྱ་དང་ཨ་ནི་དྭགས་པོ་དེ་གསུམ་པོ་དེ་སྦྲགས་ནས་གསུངས་བཞག་པའི་གི་བཀའ་སློབ་སྒྲ་ཕབ་བྱས་བཞག་པ་འདི་ད་དེབ་དམར་པོ་འདི་རེད་པ། ད་དེབ་དམར་པོ་འདི་བཀའ་སློབ་སྒྲ་ཕབ་བྱས་བཞག་པ་འདི་ད་བཤད་པ་སྒང་ག་ཡོངས་སུ་རྫོགས་པ་དཔེ་དེ་ཕི་སི་རང་གི་ཐོག་ནས་གསུངས་བཞག་པ་ད་དེ་འདྲའི་ཅིག་ཡིན་དུས་འདི་གཞི་བཞག་ཐོག་ནས་ཨ་ནི་ད་ཨ་ནི་ད་ལྟ་འདི་ག་རེ་ཡིན་གོ། བདེ་མཆོག་སྒྲུབ་དཀྱིལ་གྱི་ད་ཉམས་ཁྲིད་ད་ལྟ་འབུལ་དང་འབུལ་བཞིན་པ་དེ་ད་འདུག་ཟེར་བ། དེ་ཡིན་དུས་རྩ་བའི་གི་ཨ་ནི་བདེ་མཆོག་སྒྲུབ་དཀྱིལ་གྱི་ཉམས་ཁྲིད་ཀྱི་གཞི་འཛིན་ས་དེ་ག་གི་རེད་ཟེར་ན་ལྕང་སྐྱ་དང་དྭགས་པོ་དེའི་ཐོག་ནས་བསྐྱེད་རིམ་དེའི་ཐོག་ནས་ཉམས་ཁྲིད་རེད་འདུག་བ། ཡང་དེ་འཁྲུལ་གཞི་ཅིག་ཡོང་ཡ་ཉེན་ཁ་འདུག་བ། ད་ལྕང་སྐྱའི་ལུང་དེ་ཡང་གསན་པར་ཞུ། དྭགས་པོའི་ལུང་དེ་ཡང་གསན་ཞུ། དེ་དེ་ལུང་ཡིན་པ་བྱས་ཁྲིད་ཁུངས་འགྲོ་གི་ཡོད་ཡིན་ན་མེད་ཡིན་ན། དེ་ཉམས་ཁྲིད་འདྲ་ནི་ཡིན་ན་མེད་ན། དེ་ལུང་རྐྱང་ཡིན་ན་མེད་ན་ཟེར་ན་དེ་མ་ཡིན་པ། ད་དེ་ཉམས་ཁྲིད་དང་ལུང་ཡང་ཡོད་པ་ཙམ་དུ་མ་ཟད་ཉམས་ཁྲིད་ཀྱི་གཞི་འཛིན་ས་དེ་དེ་ཡིན་བསྡད་པ། དེ་འདྲ་ཅིག་ང་རའི་ཚོར་བ་དེར་དེ་འདྲ་ཅིག་བྱུང་སོང་། དེ་ཡིན་གྱི་རེད་བསམ་གྱི་འདུག་ད་དེ་ཤེས་ནི་ཁོ་ད་ཉན་ཐུབ་ད་ཡང་མ་རག་ད་བའི་ད་ར་ད་ཡོ་ཅོག་བའི་གི་དེ་ཐབས་ཀ་རོ་ད་ལོས། གཅིག་དགུ་གཉིས་བཅུ་ཡི་ཚུལ་དུ་ཟེར་ནས་འདིའི་ཕྱག་དཔེ་འདི་མགོ་དེ་བྱུང་ཡོང་གི་འདུག་བ། གཅིག་དགུ་གཉིས་བཅུ་ཡི་ཚུལ་དུ་ཡིན་ནས་གང་ག་འདུག་སེ་བྱས་མ་ལྕང་སྐྱ་དེ་ཡང་གསུངས། དྭགས་པོ་དེ་ཡང་གསུངས། འོ་དེ་འདྲས་གནང་གི་འདུག་བ། དེ་སྒོ་གཉིས་བཅུ་ཡི་ཚུལ་དུ་ཡིན་ཟེར། ད་སྟབས་གཅིག་ཏུ་ཨེ་གང་གའི་ཁྲིད་ཉམས་ཁྲིད་ཐོབ་ཡ། ག་ད་དེ་ལྟར་ཡིན་ཡིན་གཅིག་མིན་གཅིག་འདི་འདྲ་དགོས་རེད་ཟེར་འདི་མ་ཡིན་པ། ལྕང་སྐྱ་གཅིག་པོ་གི་གཞུང་གི་ཐོག་ནས་ཡང་ཉམས་ཁྲིད་འདོན་ཆོག་ཡ། དྭགས་པོ་གཅིག་པོ་གི་ཐོག་ནས་ཉམས་ཁྲིད་འདོན་ཆོག་ཡ། ཕ་བོང་ཁ་པ་བདེ་ཆེན་སྙིང་པོའི་གསུང་གཅིག་པོ་གི་ཐོག་ནས་ཡང་ཉམས་ཁྲིད་འདོན་ཆོག་ཡ། ད་དེ་འདྲའི་གཅིག་དེ་ཡིན་ཆོག་གི་རེད་བ། ཡིན་དགོས་ཀྱི་རེད་བ། འོ་དེ་ཡིན་དུས་ད་ལན་འདུག་ཅེས་གསུང་བསྒྲགས་བྱས་ནས་མ་རྡ་རམ་ས་ལ་དཔེ་མཛོད་ཁང་ལ་གནང་ཡ་དེ་གཅིག་དགུ་གཉིས་བཅུ་གི་ཚུལ་དུ་བྱས་ནས་གསུང་གི་ཡིན། ད་ཚང་མ་ལོ་དཔེ་དེ་ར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 ེ་ཟུར་དུ་ཟུར་དུ་བྱས་ནས་འདོན་དེ་མ་དགོས། དཀྱུས་གཅིག་ཏུ་རྡོ་རྗེ་སེམས་དཔའི་སྒོམ་བཟླས་སྐབས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་འགྲེལ་པ་མཉམ་དུ་ ཚང་མ་ལོ་ག་ནས་ག་ནས་ཡོང་གི་ཡོད་མེད་དེ་མཉམ་དུ་བྱས། ཚོགས་ཞིང་གི་སྐབས་ལ་ཡང་ཚོགས་ཞིང་གི་སྐབས་དེ་ག་འདྲས་ཡོང་གི་འདུག་ཚང་མ་ལོ་མཉམ་དུ་འདུག་བྱས་རྗེས་ཨ་ནི་རུག་རུག་བཟོས་ཀྱི་མ་གསུང་ཡ་དེ་ཨ་ནི་གོ་ཉིས་ཆོད་ཀྱི་ཚུལ་དུ་ཅིག་ཡིན་གསུངས། འོ་དེ་གནད་འགག་འདུག་བ། དེ་ཡིན་དུས་ལྕང་སྐྱ་དང་ཨ་ནི་དྭགས་པོ་དེ་ཚོ་གི་ཉམས་ཁྲིད་དེ་ལོགས་སུ་ལོགས་སུ་བྱས་ནས་འགྲིག་གི་ཡོད་གསུང་ཡ་དེ་གི་ཉམས་ཁྲིད་ཡིན་པ་དེ་དེ་ནས་ཡང་ཧ་གོ་ཡ་ཅིག་འདུག་བ། ད་དེ་དེ་ཁོ་བ་ད་ཧོ་ཏི་པི་རི་བ་ད་ཨེ་ཐག་ཐང་ཐེ་ཆེ་རིན་པོ་ཆེ་བ་ད་ནི་བ་ད་ད་ར་བ་ད་བུག་ཏེ་རིན་གི་ན་ད་ནི་གིན་ཛ་རི་བ་ད་ཧོ་ཏི་སི་ནི་མ་ད་ཐོ་ནས་སུ་ཤ་ཁན་སི་མ་ད་ཅན་ཅ། ཨོ་ཨེ་མ་ཀོ་ཧང་སི་དུ་ཨོམ་དེ་ད་གི་དེ་ག་རང་བྱས། བདག་གཞན་ལུས་ངག་ཡིད་གསུམ། ཨོ་ད་ལམ་གྱི་སྐབས་གཞི་ཡི་སྐབས་འབྲས་བུ་སྐབས་བྱས། དེ་རང་ངོས་ནས་གྲུབ་པའི་སྟོང་པ་དེ་ལ་ཤུན་ཡ་ཏ་ཟེར། དེ་རང་ངོས་ནས་གྲུབ་པ། ཨོ། ཡུལ་སྟོང་གཞི་ཆོས་ཅན། ཨ་ནི་ལུས་ངག་ཡིད་གསུམ་དེ་རང་ངོས་ནས་གྲུབ་པའི་སྟོང་པ་དེ་ཤུན་ཡ་ཏ་ཟེར་དེ་བྱས། ཤུ་ཡ་ནན་ཏ་ཟེར་ཡིན་ན་ཤུན་ཡ་ཏ་ཟེར་དེ་བྱས། ད་ཤུན་ཟེར་དེ་བྱས། ད་ཛྙཱ་ན་ཟེར་མཁན་དེ་ཨ་ནི་དེ་ཡུལ་དུ་བྱས་པའི་ཡུལ་ཅན་དེ་བྱས། ད་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས། ད་སྔགས་བླ་མེད་ལ་མཚོན་ན་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་བྱས། ད་བཛྲ་ཟེར་ཡིན་དུས་ཡུལ་ཅན་བདེ་བ་ཆེན་པོ་དེ་བདག་གཞན་ལུས་ངག་ཡིད་གསུམ་རང་ངོས་ནས་གྲུབ་པའི་སྟོང་པ་ངེས་པའི་ཨ་ནི་སྟོང་ཉིད། རང་ངོས་ནས་གྲུབ་པའི་སྟོང་པའི་སྟོང་པ་དེ་ངེས་རྙེད་ཀྱི་བློ་བདེ་བ་ཆེན་པོའི་ཡེ་ཤེས་དེ་དང་ཡུལ་ངེས་རྒྱུའི་ཡུལ་སྟོང་པ་ཉིད་པོ་དེ་ཨ་ནི་ངོ་བོ་དབྱེར་མེད་ཡིན་པ་ཟེར་ཏེ་བཛྲ་ཟེར་ཏེ་བཤད་ཀྱི་ཡོད་པ་བྱས། དེ་ཡིན་དུས་གཅིག་དེ་ཡུལ་སྟོང་པ་ཉིད་དེ་ཤེས་རབ་བྱས། ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་ཁ་སང་ཁེ་ཉིན་ནས་ཡང་ཡང་གསུངས་སོང་། ཁ་སང་ལ་ཡང་ང་རང་གིས་ཡང་ཟུར་དུ་བིག་ཙི་ཅིག་ད་གསལ་པོ་བྱུང་ཡོད་ན་མེད་ན་ངས་དེ་འགྲིག་ཡོད་མེད་མི་ཤེས། འོ་གང་ལྟར་ཐབས་ལ་ཡ་གོ་ཐུབ་ཡ་ཅིག་ཡོད་བསྡད་པ། འོ་བདེ་བ་ཆེན་པོའི་ཡེ་ཤེས་ཐབས་ལ་གོ་ཐུབ་ཡ་ཅིག་ཡོད་བསྡད་པ། ཁོ་ཤེས་པ་ཡིན་པའི་ཆ་ནས་ཟེར་སྐད་ཆ་མིན་པ་བྱས་ཐབས་ལ་གོ་ཐུབ་ཡ་ཅིག་ཡོད་བསྡད་པ། འོ་ད་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་ཨ་ནི་ཡུལ་སྟོང་པ་ཉིད་ངེས་ཡིན་དུས་ཐབས་ཤེས་ངོ་བོ་དབྱེར་མེད་དེ་ཡིན་དུས་ཨེ་ཝཾ། ཨེ་དེ་ཤེས་རབ་བྱས། ཝཾ་དེ་ཐབས་བྱས། ཐབས་ཤེས་ངོ་བོ་དབྱེར་མེད། ཨ་ནི་ཏན་ཏན་དེ། འོ་ཤི་བ་ནནྡའི་དོན་དང་ཨེ་ཝཾ་དོན་རྣམས་འདྲ་བ་ཡིན་ཟེར་ནས་ཤྲཱི་ཧེ་རུ་ཀ་དང་ཨ་ནི་ཤི་བ་ནནྡ་དང་ཨ་ནི་ཨེ་ཝཾ་ཁོང་ཚོ་ཚིག་དེ་མི་འདྲ་རེད་མ་གཏོགས་དོན་དག་འགྲེལ་སྟངས་གཅིག་པ་འགྲོ་གི་རེད་གསུང་ཡ་དེ་ད་དེ་འདྲ་ཅིག་ཡིན་པ་རེད། ཛ་ཨོཾ་ཤུ། ཤི་བ་ནནྡ་གཉིས་དབྱེར་མི་ཕྱེད་པ། ད་ཛྙཱ་ན་དེ་ཛྙཱ་ན་སྤྱིར་བཏང་སྐད་ཆ་མ་ཡིན་པ། ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་ལ་སྦྱར་ནས། འོ་དེ་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་ཐབས་ལ་ག་བྱས་ནས་ད་སྦྱར་གྱི་ཡོད་རེད་ཟེར་དེ་གང་དེ་ད་ཤུགས་རྒྱག་དགོས་ཡ་ཅིག་ཆགས་འདུག་བ། ད་ཤུགས་དེ་ག་རེ་རྒྱག་གི་ཡོད་ཟེར་ང་རའི་བསམ་ཚུལ་ཞུས་པ་ཡིན་ན། བློ་རགས་པའི་སྟོང་པ་ཉིད་ངེས་པ་དེ་གིས་འདང་གི་མེད་པ། བློ་ཕྲ་བ་བདེ་བ་ཆེན་པོའི་ཡེ་ཤེས་ཀྱིས་ངེས་དགོས་པ་ག་རེ་རེད་ཟེར་ན། སྐུ་ཐུགས་ངོ་བོ་དབྱེར་མེད་སྒྲུབ་པ་ལ་ཨ་ནི་སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཀྱི་ཨ་ནི་དེ་འདྲའི་གི་བློ་གཅིག་གིས་ཨ་ནི་ངོ་བོ་གཅིག་ཏུ་བྱས་པའི་ཨ་ནི་བློ་གཅིག་གིས་ངེས་དགོས་ཡ། དེ་ཡིན་དུས་ཤིན་ཏུ་ཕྲ་བའི་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་བཞོན་པའི་རླུང་དེ་དང་ཤིན་ཏུ་ཕྲ་བའི་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཨ་ནི་ངོ་བོ་གཅིག་ཡུལ་རིག་པའི་ཆ་ནས་ཤེས་པ། ཡུལ་ལ་འཇུག་པའི་ཆ་ནས་ཨ་ནི་རླུང་ཡང་ནུས་པ། ད་དེ་འདྲ་ཡིན་དུས་དེ་གཉིས་ལག་པ་གཅིག་གི་རྒྱབ་མདུན་ནང་བཞིན། ཨ་ནི་ལག་པ་གཅིག་ནང་བཞིན། ད་ལག་པ་ཟེར་ན་ཁོ་ལ་ཡ་རྒྱབ་མདུན་གཉིས་ཀྱི་ག་རེ་ཡིན་ན་རྒྱབ་དང་མདུན་གྱི་ཐ་སྙད་ག་རེ་བཏགས་ན་གང་ལྟར་ལག་པ་དེ་ག་རང་རེད་མ་གཏོགས་དེ་མ་གཏོགས་མེད་བསྡད་པ། འོ་དེ་འདྲ་ཡིན་ཙང་ཡུལ་ལ་འཇུག་པའི་ཆ་ནས། ཡུལ་ལ་རིག་པའི་ཆ་ནས། ཡུལ་རིག་པའི་ཆ་ནས། ཡུལ་ལ་འཇུག་པའི་ཆ་ནས། འོ་དེ་འདྲ་ཅིག་དེ་འདྲ་ཡིན་དུས་བདེ་བ་ཆེན་པོའི་ཡེ་ཤེས་དེ་ཁོ་རང་ཡུལ་རིག་པའི་ཆ་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་དང་དབྱེར་མེད་ཡིན་པ་བྱས། ད་ཡུལ་ལ་འཇུག་པའི་ཆ་ནས་འོ་དེ་འདྲ་བ་དེ་ཨ་ནི་གཟུགས་སྐུའི་ཉེར་ལེན་གྱི་རྒྱུ་ཐུན་མོང་མ་ཡིན་པ་འགྲོ་ཐུབ་ཡ་ཅིག་གི་ཨ་ནི་ནུས་པ་ཅིག་གང་འགྲོ་གི་ཡོད་དུས་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་ཨ་ནི་ཐབས་ཀྱི་བདག་ཉིད་ཅན་བྱ་བ་རེད། ད་དེ་འདྲའི་ཅིག་གི་ཁྱད་ཆོས་དེ། སྟོང་ཉིད་རྟོགས་པའི་ཡེ་ཤེས་རགས་པ་དེ་ལ་འགྲོ་ཐུབ་ཡ་ཅིག་མི་འདུག་བ། ཁོ་ལ་ཡུལ་འཇུག་པའི་ཆ་ནས་ཡུལ་རིག་པའི་ཆ་ནས་ཟེར་ཅིག་མེད་དེ་བས་ད་དེ་མེད་འགྲོ་རེད་བསམ་འདུག་ད་ཡིན་ན་ཐག་ཆོད་པ་ངས་ཞུ་ཐུབ་མེད། ང་རང་ད་མི་གཅིག་གིས་དྲི་བ་བཏང་རྗེས་ཁྱེད་རང་བསམ་ཚུལ་ག་རེ་ཡིན་པ་ཞུས་ན་ང་རང་དེ་འདྲ་ཅིག་བསམ་ཚུལ་འདི་ཡིན་ཟེར་ནས་ད་ ང་རང་ཤེས་པའི་གི་དཔག་ཚོད་ཀྱིས་ད་ཞུ་ཡ་དེ་དེ་འདྲ་ཅིག་ཡིན། བདེ་བ་ཆེན་པོ་ཡེ་ཤེས་ཐབས་རེད་ཟེར་ཏེ། ཡི་ཁ་མོ་ལྷིང་གིན་འོ་ད་ཟེར་ཐིག་ལི་འོ་ལོ་ལོ་ད་ཨ་རག་ད་གང་ལྟར་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་སྣང་ལྷར་ཤར་བ་ཅིག་དགོས་ཀྱི་ཡོད་པ་བྱས། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་སྣང་ལྷར་ཤར་ཟེར་ཡོང་དུས་ངེས་པ་སྟོང་ཉིད་དྲངས་ས་དེ་ལ་ཨེ་ནི། གདགས་གཞི་ཕུང་སོགས་ལ་དམིགས་ནས་ཨེ་ནི། སྟོང་པ་ཉིད་སྒོམ་ཡ་དེ་ཆོས་ཀྱི་བདག་མེད་བྱས། བཏགས་ཆོས་གང་ཟག་ལ་དམིགས་ནས་རང་ངོས་ནས་གྲུབ་པའི་སྟོང་པ་སྒོམ་ཡ་དེ་གང་ཟག་གི་བདག་མེད་བྱས། ད་ད་ལྟའི་འདི་ལ་ཨ་ནི་ག་རེ་ཡིན། གང་ཟག་གི་བདག་འཛིན་གྱི་གཞི་རྩ་མཐར་ཐུག་དེ་ཆོས་ཀྱི་བདག་འཛིན་ཡིན་པའི་ཆ་ནས་ཆོས་ཀྱི་བདག་འཛིན་དེ་ཨ་ནི་སྔོན་ལ་ཡ་བཀག་པའི་སྒོ་ནས་ཆོས་ཀྱི་བདག་མེད་སྔོན་ལ་གཏན་ལ་འབེབས། ཨ་ནི་དེའི་གཞུག་གུ་གང་ཟག་གི་བདག་མེད་གཏན་ལ་འབེབས། ཧེ་རུ་ཀ་ཟེར་ཏེ། ད་སྐད་ཆ་ལྟེ་བ་དེ་བྱས། ད་གདགས་གཞི་ཕུང་སོགས་ཟེར་མཁན་དེའི་ནང་དེ་ལ་ཡ་ད་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ད་རྣམ་ཤེས་ཀྱི་ཕུང་པོ་དེ་ལ་ཕྲ་རགས་མང་པོ་ཕྱེ་ཡོང་དུས་རྣམ་ཤེས་ཀྱི་ཕུང་པོ་ཕྲ་རུ་བཏང་ཡོང་དུས་རྣམ་ཤེས་ཀྱི་ཕུང་པོ་ཕྲ་ཤོས་དེ་གི་འཁོར་བའི་གཞི་རྩ་ཡང་དེ་ནས་བྱེད་ཀྱི་ཡོད་པ། སངས་རྒྱས་ཀྱི་དག་པའི་ཞིང་ཁམས་ཀྱི་ད་བསྟན་རྣམ་འབྱེད་ཀྱི་གཞི་རྩ་ཡང་དེས་བྱེད་ཀྱི་ཡོད་འདོད་པ། འོ་ད་དེ་འདྲ་ཅིག་དེ་ཡིན་པ་བྱས། དེ་སྔགས་བླ་མེད་ཀྱི་སྐད་ཆ་གཅིག་པོ་མ་ཡིན་པ། མདོ་ཡི་སྐབས་ལ་ཡང་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་དབུ་མ་འཇུག་པའི་སྐབས་ལ་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་ལ། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་གང་ལས་ནི་ལས་ཀྱང་ཡོད་མ་ཡིན་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་ཡིན་ན་ཨེ་ནི་འཁོར་འདས་ཐམས་ཅད་ཀྱི་ཨེ་ནི་ད་བྱེད་པོ་ཨེ་ནི་ཡོང་གཞི་འོ་དེ་ཨེ་ནི་ད་དག་མ་དག་གཉིས་ཀ་གང་ནས་ཡོང་མ་ཡོང་དེ་སེམས་དེ་ཨེ་ནི་གློ་བུར་གྱི་དྲི་མས་ད་དག་སོང་ན་ཨེ་ནི་དག་པའི་བརྟན་གཡོ་དེ་ཤར་ཐུབ་ཡ། སེམས་དེ་རང་བཞིན་གྱི་དྲི་མ་དག་དག་རེད་དེ་གློ་བུར་གྱི་དྲི་མས་མ་དག་པའི་རིང་དེ་ལ་ཨེ་ནི་ཉོན་མོངས་པའི་དབང་གིས་ལས་བསགས། ལས་དེ་དབང་གིས་འཁོར་བ་འཁོར་གྱི་ཡོད་ཙང་སྣོད་ཀྱི་འཇིག་རྟེན་དག་མ་དག་གཉིས་ཀ་བཀོད་ཀྱི་ཡོད་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་ལ། སྣོད་ཀྱི་འཇིག་རྟེན་དག་མ་དག་གཉིས་ཀ་བཀོད་པ་རེད། ཨེ་ནི་ད་དག་པའི་ད་མ་དག་པ་གི་སྣོད་ཀྱི་ག་སོགས་རེད། གློ་བུར་གྱི་དྲི་མ་མ་དག་པའི་རིང་ལ་ཆགས་སྡང་གི་ལས་དབང་གིས་ལས་བསགས་ནས་ཨེ་ནི་འཁོར་བས་བསྡུས་པའི་ཆོས་དེ་གི་དེ་བྱས། ཨེ་ནི་དག་པ་གཉིས་དང་ལྡན་པའི་དེའི་ཐོག་ནས་ཨེ་ནི་དག་པའི་བརྟན་གཡོ་དེ་གྲུབ་ཀྱི་ཡོད་པ་བྱས། ད་དེ་འདྲ་ཅིག་ཡིན་པ་བྱས། ད་དེ་ཡིན་དུས་ཨེ་ནི་ཕུང་པོ་གདགས་གཞི་ཕུང་སོགས་ཟེར་ཕུང་སོགས་དེའི་ནང་ནས་ཀྱང་ཕར་ཕྲ་ཕྲ་རུ་མར་བཏང་ཡོང་དུས་ཤིན་ཏུ་ཕྲ་བའི་སེམས་དེའི་སྒང་དེ་རྣམ་ཤེས་ཀྱི་ཕུང་པོ་ཤིན་ཏུ་ཕྲ་བའི་སེམས་དེའི་སྒང་དེ་ཨེ་ནི་རྒྱུ་སོགས་སྟོང་པ་ཟེར་ནས་ཨེ་ནི་རྒྱུ་བདེན་པར་གྲུབ་པའི་སྟོང་པ། ངོ་བོ་རང་ངོས་ནས་གྲུབ་པའི་སྟོང་པ། འབྲས་བུ་བདེན་པའི་སྐྱེ་བ་མེད་པ། ངོ་བོ་བདེན་པར་གྲུབ་པའི་སྟོང་པ། རྒྱུ་བདེན་པའི་རྒྱུ་འབྲས་ངོ་བོ་བྱ་བ་དང་བཅས་པ། རྒྱུ་བདེན་པར་གྲུབ་པའི་མཚན་མ་ཞི་བ། འབྲས་བུ་བདེན་པའི་སྨོན་པ་མེད་པ་ཟེར་ནས་རྣམ་ཐར་སྒོ་གསུམ་གྱི་དོན་དྲན་པའི་སྒོ་ནས་ཨེ་ནི་རང་བཞིན་མེད་པ་གཏན་ལ་འབེབས། དེ་ཆོས་ཀྱི་བདག་མེད་དེ་བྱས། དེ་ནས་རྣམ་རྟོག་གི་དྲ་བས་བཀོད་པའི་ཟེར་དྲ་བ་ཟེར་མཁན་དེ་ཨེ་ནི་འཆིང་བ་བྱས། བཀོད་པ་དེ་སྒྲོ་བཏགས་པ་ལ་ཡིན་གསུང་ཡ་དེ་ད་ཞེ་པོ་ཅིག་གསལ་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་གི་བཏགས་ཆོས་གདགས་གཞི་ཕུང་སོགས་ཀྱི་དེ་ལ་བརྟེན་ནས་བཏགས་པའི་ཨེ་ནི་གང་ཟག་རང་ངོས་ནས་གྲུབ་པ་ཟེར་གྲུབ་པའི་སྟོང་པ་ཟེར་དེ་ཨེ་ནི་རུ་ནི་གང་ཟག་གི་བདག་དང་བྲལ་བའི་རྣམ་རྟོག་གི་དྲ་བས་བཀོད་པའི་གང་ཟག་གི་བདག་མེད་པ་ཟེར་གི་ད་དེ། བཏགས་ཆོས་གང་ཟག་རང་ངོས་ནས་གྲུབ་པའི་སྟོང་པ། ད་ཁོ་དེ་རྣམ་རྟོག་གི་འཆིང་བ། བདེན་འཛིན་གྱི་འཆིང་བ་ཡིན་པ། ཨེ་ནི་དེ་ཡི་གི་ཨེ་ནི་འཆིང་བ་དེ་ཡི་སྒྲོ་བཏགས་པ་ལས་ཨེ་ནི་བྱུང་བསྡད་པ་ཡིན་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་བྱས། དེ་འདྲའི་ཡིན་དུས་དེ་ལ་བཏགས་པའི་བཏགས་ཆོས་གང་ཟག་རང་ངོས་ནས་གྲུབ་པ་མ་གྲུབ་པའི་སྟོང་པ་དེ་གཏན་ལ་འབེབས་པའི་གང་ཟག་གི་བདག་མེད་བྱས། ད་དེ་གཉིས་ཀ་ལ་རང་ངོས་ནས་གྲུབ་པའི་སྟོང་པ་ཡིན་པ་དེ་ཐོག་ལ་ད་ཤུགས་ཅིག་རྒྱག་ཡ་བྱས། འོ། ད་རང་ངོས་ནས་གྲུབ་པའི་སྟོང་པ་དེ་ཤུགས་ཅིག་བརྒྱབ་ཚར་བའི་རྗེས་ལ། ཡུལ་སྟོང་པ་ཉིད་དེ་གཏན་ལ་འབེབས་ཚར་བའི་རྗེས་ལ། ད་དེ་ཡུལ་དུ་བྱེད་པའི་ཡུལ་ཅན་ཤེས་པ་དེ་ཨེ་ནི་རང་ངོས་ནས་གྲུབ་པའི་སྟོང་པ་ཡིན་པ་དེ་ལ་མཚུངས་པ་ཡིན་པ། འོ་དེ་འདྲ་ཡིན་དུས་ཀ་ཟེར་ཏེ་ཨེ་ནི་ཡུལ་རང་ངོས་ནས་གྲུབ་པའི་སྟོང་པ་མ་ཟད་ཡུལ་ཅན་ཡང་རང་ངོས་ནས་གྲུབ་པའི་སྟོང་པ་མཚུངས་པ་ཟེར་ཏེ་བྱས། མཚུངས་པ་ཟེར་ཅིག་འོ། ཡུལ་དེ་རང་ངོས་ནས་གྲུབ་པའི་སྟོང་པ་བྱས། ཡུལ་ཅན་དེ་རང་ངོས་ནས་གྲུབ་བསྡད་པ་ཅིག་ཡིན་ན་མཚུངས་ཀྱི་མ་རེད་བ། དེ་ལྟར་མ་ཡིན་པ་བྱས། ད་དེ་ནི་ཤྲཱི་ཧེ་རུ་ཀ་ཟེར། ཤྲཱི་ཟེར་དེ་གང་དུ་སླེབས་པ་རེད། འོ་ད་དེ་ཤྲཱི་དེ་ཨ་ནི་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་རང་ངོས་ནས་གྲུབ་པ་དེ་ཡུལ་སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་བཞིན་དུ་དབྱེར་མེད་རོ་གཅིག་ཏུ་ཞུགས་པ་ཡིན་པའི་ཆ་ནས་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་ཐབས། ཨ་ནི་ཡུལ་སྟོང་པ་ཉིད་དེ་ཤེས་རབ། ཨ་ནི་དེ་གཉིས་ཉིད་ཐབས་ཤེས་ངོ་བོ་དབྱེར་མེད་གླེགས་བམ་དང་འདྲ་བ་རེད་ཟེར་ནས། ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ད་སྟོང་པ་ཉིད་གཏན་ལ་འབེབས་པ་དེ་གིས་ཨ་ནི་ཡིད་དག་པར་བྱས་པ། ད་ཡིད་ཐ་མལ་གྱི་སྣང་ཞེན། ཐ་མལ་བདེན་ཞེན། ཨ་ནི་ཐ་མལ་ཀུན་རྫོབ་ཀྱི་སྤྲོས་པ་གཉིས་ཀ་ལས་ཕར་དག་པར་བྱེད་ཀྱི་ཡོད་པའི་ཆ་ནས་ཨ་ནི་ཡིད་དག་པར་བྱས་པ། སྣང་བ་ལྟར་མ་ཡིན་པ་ཞེན་པ་ལ་སྦྱར་ནས་གསུང་གི་འདུག་བ། སྣང་བས་མ་བཅིངས་ཞེན་པས་འཆིང་། ཞེན་པ་སྤོང་ཞིང་ནཱ་རོ་པ་ཟེར་ཏེ་ལོ་པ་གིས་དེ་འདྲ་གསུངས་པ་རེད། འོ་ད་དེ་བྱས། ད་དེ་ནི་དེའི་གཞུག་དེ་ལ་ཨ་ནི་ལས་སླ་བ་ཆགས་པ་རེད། དེ་འདྲ་བ་དེ་གིས་ཨ་ནི་སྟོང་པ་ཉིད་ཀྱི་རང་མདངས་ལས་ཨ་ནི་ངེས་པ་སྟོང་ཉིད་ལས་དྲངས་པའི་ཨ་ནི་དེའི་བཞོན་པའི་རླུང་དེ་ལས་ཨ་ནི་ཧེ་རུ་ཀ་ཨ་ནི་ཞལ་གཅིག་ཕྱག་གཉིས་པ་དེ་འདྲའི་སྐུ་རུ་བསྐྱེད་པ་དེ་བདེན་གཉིས་དབྱེར་མེད་ཆགས་པ་རེད། ཨ་ནི་གཟུགས་སྐུ་སྒྲུབ་པ་ཡིན་པ་རེད། བདེན་གཉིས་དབྱེར་མེད། འོ་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་ཟེར། འོ་སྐུ་ཐུགས་ཟུང་འཇུག་གི་འོ་དེ་འདྲའི་གཅིག་གི་བཀའ་མོལ་གཅིག་སྒང་ལ་ཡིན་དུས་ཨ་ནི། གླེགས་བམ་དེ་ག་རེ་ཡིན་དགོས་དེ་འདྲ་བའི་གི་ཨ་ནི་དཔལ་ཧེ་རུ་ཀའི་བདག་ཉིད་དེ་ངའོ་ཟེར་ནས་ཨ་ནི་ཤྲཱི་ཧེ་རུ་ཀ་ཤྲཱི་ཧེ་རུ་ཀ་ཟེར་ནས་ཚར་གསུམ་བརྗོད་རྗེས་དེའི་སྐབས་ལ་ཡ་ཨ་ནི་བདེན་གཉིས་དབྱེར་མེད་སྐུ་ཐུགས་ཟུང་འཇུག་གི་ཐོག་ལ་ཡ་བྱས་དེ་ལུས་དག་བྱེད་ཆགས་ཀྱི་ཡོད་པ་བྱས། ལུས་དག་བྱེད་ཆགས་ཀྱི་ཡོད་པ་བྱས། ད་ཁོ་དེ་ག་འགྲིག་ས་རེད་པ། ད་ལུས་དག་བྱེད་ཆགས་ཀྱི་ཡོད་པ་བྱས། ད་ཁོ་གསར་དུ་ཨ་ནི་སྐུ་ཐུགས་ངོ་བོ་དབྱེར་མེད་དེ་བློས་སྒྲོ་བཏགས་པ་ཅིག་གི་སྐད་ཆ་མ་ཡིན་པ། ལུས་སེམས་ངོ་བོ་དབྱེར་མེད་ཅིག་གཞི་ལ་ཡོད་པ་ཡིན་ད། དེ་ཉིད་གཉེན་པོའི་སྟོབས་ཀྱིས་དྲི་མ་ཟད་པའི་སྟོབས་ཀྱིས་སྐུ་ཐུགས་ངོ་བོ་དབྱེར་མེད་ཟེར་མཁན་ཅིག་ཨ་ནི་སྒྲུབ་ཐུབ་ཡ་ཅིག་ཡོད་བསྡད་པ། གཞི་ལ་རང་ཆས་སུ་ཡོད་པ་དེ་ཨ་ནི་གཉེན་པོའི་སྟོབས་ཀྱིས་སྒྲིབ་པ་བཅོམ་པའི་སྟོབས་ཀྱིས་ཨ་ནི་སྐུ་ཐུགས་ངོ་བོ་དབྱེར་མེད་ཅིག་སྒྲུབ་ཡ་ཡོད་པ་ཅིག་བཤད་པ་ཡིན་ན་ཨ་ནི་ཡང་ཁོ་མ་རྩ་ཅིག་ཡོད་བསྡད་པ་ཅིག་ཡོང་ས་རེད་བ། དེ་བྱས་དེ་གི་ལུས་དག་བྱེད། ད་དེ་ནས་ཨ་ནི་སྔགས་ཕྲེང་དབྱངས་གསལ་གྱི་སྔགས་ཕྲེང་ཨ་ནི་སྣང་ལ་རང་བཞིན་མེད་པ། འོ་དེ་འདྲའི་ཅིག་གི་ཨ་ནི་ཁ་དོག་དཀར་པོ་དང་དམར་པོ་དང་སྔོན་པོ་དེ་ཨ་ནི་ཁོ་ས་རྡོ་རྒྱབ་པ་རེད་མི་འདུག་བ། ཕྱི་ནང་ཉིས་སྒྲིག་རེད་འདུག་བ། ཕྱི་ནང་སུམ་སྒྲིག་ནང་དེ་སྔོན་པོ། བར་དེ་དམར་པོ། ཕྱི་དེ་དཀར་པོ། འོ་དེ་སྐུ་འཁོར་གསུང་འཁོར་ཐུགས་འཁོར། ཨ་ནི་བགེགས་དང་བྲལ་བའི་སེམས། བགེགས་དང་བྲལ་བར་གྱུར་ཟེར། དེ་ན་དག་པ་གསུམ་ཁོ་རང་གི་ཚིག་ཟིན་ནང་དེ་འདྲ་ཅིག་འདུག་བ། འོ་དེ་དེའི་འོད་ཟེར་འཕྲོས་པ་ལ་བརྟེན་ནས་ཨ་ནི་བགེགས་དང་བྲལ་བར་གྱུར་ཟེར་དེ་འདྲ་ཅིག་འདུག་བ། དངོས་གནས་དྲང་གནས་དེ་ཅིག་ཡིན་གྱི་རེད་ལ། དེ་ཙམ་དུ་མ་ཟད་པའི་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་ཡག་གི་ད་ཁོ་ཚུལ་བཞིན་མི་འདྲ་བ་གསུང་དགོས་ཡ་དེ་དེ་རེད་བ། ཨ་ནི་འཁོར་ལོ་གསུམ་གྱི་ལྷ་ཡི་ཚུལ་བཞིན་ནང་བཞིན་ཡོང་གི་འདུག་བ། སྐུ་འཁོར་གསུང་འཁོར་ཐུགས་འཁོར་གྱི་བ། ད་དེ་འདྲ་ཅིག་ཡིན་འདྲ། དག་པ་གསུམ་ཟེར་དེ་གི་ངག་དག་པ་བྱས་བ་དེ་འདྲ་ཅིག་ཡིན་ཟེར། ད་ངས་སྐད་ཆ་བཤད་འགོ་བཙུགས་ཡིན། ད་ཨེ་ནས་ངག་དག་བྱེད་ཀྱི་སྐབས་ལ་ཡ་ཨོཾ་ཨཱཿ་ཨི་ཨུ་ཟེར་ཅིག་དེ་འདྲ་ནི་ཤ་ཀ་ས་ཀྱ་ཧཱུྃ་ཧཱུྃ་ཕཊ། འོ་དེ་འདྲའི་གི་སྔགས་ཕྲེང་འོད་ཟེར་གསུམ་ལྡན། ད་འོད་ཟེར་ཁ་དོག་ལྔ་ལྡན་ཡིན་ན་གསུམ་ལྡན་ཡིན་ན་དེ་ནི་དེ་འཕྲོས་ནས་རང་གི་སྣ་བུག་གཡས་པ་ནས་ཐོན། ཕྱོགས་བཅུ་གསུམ་བགེགས་ཐམས་ཅད་བསྐྲད། སླར་བྱོན་ནས་རང་གི་སྣ་བུག་གཡོན་པ་ནས་ཞུགས་ཟེར་ནས་འདི་དཔེ་ཆ་ཁོ་རའི་ནང་བགེགས་ཐམས་ཅད་བསྐྲད་དེ་ཟེར་ལ་བསྐྲད་དེ་ཟེར་གྱི་མ་གཏོགས་མི་འདུག་བ། རེད་དེ། ད་ལྟའི་ཁྲིད་ཡིག་འདི་ཚོའི་ནང་ལ། འཁོར་ལོ་གསུམ་གྱི་ལྷ་ཚོགས་འགྲོ་བ་ཐམས་ཅད་སེམས་ཅན་ཐམས་ཅད་ཨེ་ནི་འཁོར་ལོ་སྡོམ་པའི་གོ་འཕང་ལ་ཡང་བཀོད་པ་དེ་ཚོ་ཨེ་ནི་དམིགས་པ་གནང་ཡ་ཅིག་རེད་དེ་འདུག་བ། ད་དེ་ཞེ་པོ་ཅིག་ད་གནད་ཆེན་པོ་རེད་བ། ངག་གི་ད་ཕྲིན་ལས་ཀྱི་མཛད་པ། ད་དེ་འདྲའི་ཅིག་གི་སྐད་ཆ་ཚིག་ཉུང་ཉུང་། དང་པོ་དེ། ཧེ་རུ་ཀ་ཤྲཱི་ཟེར་མཁན་ཅིག་གི་ད་བསམ་བློ་གཅིག་བཏང་། དེ་ལ་བརྟེན་ནས་ཡིད་དག་བྱེད་ཀྱི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་བསྒོམ། དེའི་གཞུག་གུ་དེ་ཤྲཱི་ཧེ་རུ་ཀ་ཧཾ་ཟེར་ནས་ དེ་ལས་བྱུང་བའི་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་རང་ཉིད་ལྷ་སྐུ་ཤར་བ་དེ་བསྒོམ། བསྒོམ་ཚར་བའི་རྗེས་ལ་ཡང་དབྱངས་གསལ་གྱི་ཕྲེང་བ་དེ་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅོམ་ནས་ཨ་ནི་ཧེ་རུ་ཀ་ཡི་གོ་འཕང་ལ་བཀོད་པ་དང་ཨ་ནི་རང་ལ་ཡང་ད་ཅིག་གནོད་པར་བྱེད་པའི་ཅིག་བགེགས་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་མི་ཚུགས་པར་བྱེད་པའི་སྲུང་བ་ཡང་ཆགས་ཀྱི་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་གི་ཨ་ནི་སྡོམ་པ་ཚིག་ཉུང་ཉུང་ཅིག་གི་ནང་ན་དེ་འདྲ་ཅིག་བསྡུས་འགྲོ་གི་འདུག་བ། འོ་ད་དེ་འདྲའི་ཅིག་དེ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཡ་ཨ་ནི་ལྟ་ཁྲིད་དྲན་པ་བཞི་ལྡན་ཟེར་མཁན་ཅིག་གི་ལྟ་བའི་གི་གནད་བླ་མ་དྲན་པ། ཨ་ནི་སྙིང་རྗེ་དྲན་པ། ཡི་དམ་དྲན་པ། ལྟ་བ་དྲན་པ། ལྟ་བ་དེ་ལ་ཡ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དྲན་པ། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་དྲན་པ་ཟེར་ནས་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་རྒྱུད་ཆེན་ཤེས་རབ་སེང་གེ་ནས་མར་བརྒྱུད་བཞག་པའི་གི་ལྟ་ཁྲིད་དྲན་པ་བཞི་ལྡན་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། ད་དངོས་གནས་དྲང་གནས་བསམ་ཤེས་པ་ཅིག་ཡིན་ན་དེའི་ནང་ལ་ཡ་དེ་ཚོ་གང་ག་བསྡུས་འགྲོ་ས་རེད་བ། ག་རེ་རེད་ཟེར་དུས་འོ་ནི། ཤེས་རིག་ཧེ་རུ་ཀ་ཟེར་དེའི་ཁ་ཐུག་ལ་ཨ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དྲན་ཡ་དེ་དེ་ཡང་འདུག་ཨ་ནི་དེའི་རྗེས་དེ་ལ་ཨ་ནི་ག་སོ་མ་རེད། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་རྒྱུའི་བདག་ཉིད་དུ་གྱུར་པའི་ཧེ་རུ་ཀ་ཤྲཱི་ཟེར་དེ་སྐབས་ལ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དྲན་པ་དེ་ན་ཁ་གསལ་ཐག་ཆོད་འདུག་འོ་ད་དེ་ནས་དེའི་གཞུག་གུ་དེ་ལ་དེ་ལས་བྱུང་བའི་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ཨ་ནི་རང་ཉིད་ཧེ་རུ་ཀ་ཟེར་ཡ་དེའི་ཁ་ཐུག་དེ་ལ་ཤེས་རིག་ཧེ་རུ་ཀ་ཟེར་ཡ་དེའི་ཁ་ཐུག་དེ་ལ་ཨ་ནི་ད་ལྟ་རྗེས་ཐོབ་སྒྱུ་མ་ལྟ་བུའི་ལྟ་བ་དྲན་ཡང་ཆོག་ས་རེད། གཞི་རྩ་བྲལ་བའི་བརྙས་བཅོས་ཀྱི་ཟ་ཟི་དང་བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ནང་དུ་བསྡད་ནོ་མ་སྙམ་ཟེར་ཏེ་དེར་ཏན་ཏན་ཡོང་ས་རེད། ད་སྣང་ཙམ་ཅིག་རེད་མ་གཏོགས་རང་ངོས་ཀྱི་གྲུབ་པ་དུ་ཙམ་ཡང་མེད་བསྡད་པ་ཅིག་འོ་རྗེས་ཐོབ་སྒྱུ་མ་ལྟ་བུའི་ལྟ་བ་དྲན་པ་ཡང་དེ་ལ་ཡོང་ས་རེད། ད་ཁོ་རྗེས་ཐོབ་སྒྱུ་མ་ལྟ་བུའི་ལྟ་བ་དྲན་པ་ཡིན་ན་རེད་མེད་ན་རེད། དེ་ལྷ་སྐུ་དྲན་པ་ནི་ཏན་ཏན་རེད། འོ་ཡི་དམ་དྲན་པ་ཟེར་དེ་ཏན་ཏན་100%་རེད། འོ་དེ་ཡིན་དུས་ད་ལྟ་བ་དྲན་པ་ནི་འགྲོ་སོང་། ཡི་དམ་ལྷ་སྐུ་དྲན་པ་ནི་དེ་འགྲོ་སོང་། ད་དེ་འདྲ་བ་དེ་གི་སྔགས་ཀྱི་སྔགས་ཕྲེང་འོད་ཟེར་ཁ་དོག་འཕྲོས་ནས་ཨ་ནི་རང་གི་སྣ་བུག་གཡས་པ་ནས་ཐོན་ཏེ་ཨ་ནི་བགེགས་བསྐྲད་པ་ཙམ་དུ་མ་ཟད་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་བཀོད་ཟེར་མཁན་དེ་ཨ་ནི་སྙིང་རྗེ་དྲན་པ་ཟེར་དེ་100%་དེ་ཡོད་པ་ཅིག་རེད། དེ་ནང་ན་འགྲོ་གི་འདུག་ད་ལྷ་སྐུ་དྲན་པ་ཟེར་ཡ་དེ་ད་ལྟ་འདི་རང་ཉིད་ཧེ་རུ་ཀ་སྒོམ་ཟེར་མཁན་དེ་ཧེ་རུ་ཀ་དེ་བླ་མ་ཡི་དམ་ངོ་བོ་དབྱེར་མེད་ཀྱི་རང་སེམས་ཧེ་རུ་ཀ་དེ་རེད་མ་རེད་ཟེར་ཡ་དེ་གང་དེ་རེད། གལ་ཏེ་དེ་ཡིན་པ་ཡིན་ན་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ཀྱི་ཧེ་རུ་ཀ་ཅིག་སྒོམ་པ་ཡིན་པ་ཡིན་ན། ད་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས་ཟེར་དེ་100%་རེད། དེ་ཡིན་པ་དེ་ག་རེ་རེད་ཟེར་ན་དེ་འདྲའི་ལྷ་སྐུ་སྒོམ་པའི་བདེ་མཆོག་ཡབ་ཡུམ་སྒོམ་བཞག་པ་དེ་རང་ཉིད་ཀྱི་ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཨ་ནི་དྲན་པས་ཨ་ནི་དེའི་གཟུང་རྣམ་ལྷ་སྐུ་ལ་ཤར་བ་ཡིན་ཙང་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཤེས་རབ་སྟོང་པ་ཉིད་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་ཨ་ནི་འོ་དེ་འདྲའི་གི་ལྷན་ཅིག་ཏུ་ཚོགས་པ་དེ་ལས་ཨ་ནི་ལྷ་སྐུ་ཤར་བ་དེ་ངེས་དོན་གྱི་བླ་མ་ཆགས་ཀྱི་རེད་གསུང་གི་ཡོད་རེད། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས་ཏེ་བླ་མ་དྲན་པ་ཡང་དེ་ལ་འགྲོ་བ་རེད། འོ་དེ་འདྲ་ཡིན་དུས། འདི་འདྲ་བའི་གི་ཚིག་ཉུང་ཉུང་དེའི་ནང་དེ་ལ་ཡ་ཨ་ནི་བླ་མ་དྲན་པ། ཨ་ནི་སྙིང་རྗེ་དྲན་པ། ཡི་དམ་དྲན་པ། དེ་ནི་ལྟ་བ་དྲན་པ་ཟེར་ནས་ཆ་ཚང་ཡོད་བསྡད་པ་ཅིག་ད་གནད་ཆེན་པོ་ཞེ་པོ་ཅིག་ཚང་བསྡད་ཡ་ཅིག་དེ་ཙམ་དུ་མ་ཟད་པའི་གསང་སྔགས་བླ་མེད་ཀྱི་འགྲོ་སྟངས་རང་གི་ཐོག་ནས་ཞུས་པ་ཡིན་ན་ཨ་ནི། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བ་ཟེར་མཁན་དེ་འདི་ན་དེ་ཏག་ཏག་ཡོད་པ་བྱས། དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ངེས་པ་ཟེར་དེ་ཡང་འདིའི་ནང་ལ་ཡོད་བསྡད་པ་བྱས། དེ་འདྲ་ཡིན་དུས་སྐུ་ཐུགས་ཟུང་འཇུག་ཨ་ནི་བདེ་སྟོང་དབྱེར་མེད། འོ་ད་དེ་འདྲ་ཡིན་དུས་ཨ་ནི་སྒྱུ་ལུས་འོད་གསལ་ཟུང་འཇུག་སྨིན་བྱེད་ཀྱི་གནད་གང་ག་ཨ་ནི་འདིའི་ནང་ལ་ཡང་ཚང་ཐུབ་ཡ་ཅིག་ཡོད་བསྡད་པ་བྱས། འོ་ད་དེ་འདྲའི་དགོངས་པ་ཞིག་ཡིན་ན། གནད་འདུས་པ་ཡིན་པ། ད་དག་པ་གསུམ་ཟེར་ཏེ་འོ་ད་ལུས་དང་ངག་དང་ཡིད་ཀྱི་སྒྲིབ་སྒྲིབ་དག་ཡ་ཅིག་གི་དོན་དག་ལ་ཨ་ནི་དགོངས་པ་ཡིན་ཟེར་དེ་ཙམ་མ་ཡིན་པ་འདིའི་ནང་འདི་ལ་ཡ་ཨ་ནི་ཉམས་ལེན་གྱི་གནད་ཞེ་པོ་ཅིག་སྡོམ་ཆེན་པོ་ཚང་གི་ཡོད་བསྡད་པ། འོ་དེ་འདྲ་ཅིག་རེད། རེད། དཔེར་ན། སྤྱིར་བཏང་སྤྱི་བཅིངས་བྱས་པ་ཡིན་ན་ཨ་ནི་ལམ་གཙོ་རྣམ་གསུམ་དེ་ད། ཞེ་པོ་ཅིག་གནད་འདུས་པོ་རེད་ཞུས་པ་རེད་བ། ལམ་གཙོ་རྣམ་གསུམ་ནང་ལ་ཨ་ནི་བླ་མ་དྲན་པ་ཟེར་མཁན་འདི་དང་ད་ལྟ་འདི་ཡི་དམ་དྲན་པ་ཟེར་མཁན་འདི་ཡོང་གི་མི་འདུག་བ། ལྷག་དོན་ཡི་དམ་དྲན་པ་ཟེར་མཁན་འདི་ཁོ་མདོ་ལམ་གཙོ་བོ་བྱས་ནས་གསུངས་པ་ཡིན་ཏེ་ཡི་དམ་དྲན་པ་ཟེར་མཁན་འདི་ཡོང་གི་མི་འདུག་ལམ་གཙོ་རྣམ་གསུམ་ནང་ལ་ལྟ་ཁྲིད་དྲན་པ་བཞི་ལྡན་འདི། དེ་ཚིག་ཟིན་བྱས་ནས་ཕར་བསྡུ་ཐུབ་ཀྱི་མི་འདུག་བ། ལྟ་ཁྲིད་དྲན་པ་བཞི་ལྡན་ནང་ལ་ལམ་གཙོ་རྣམ་གསུམ་དེ་ལྷག་དང་བཅས་པ་བསྡུ་ཐུབ་ཡ་ཅིག་འདུག་བ། སྙིང་རྗེ་དྲན་པ་ཟེར་ཡ་དེ་ནང་སྙིང་རྗེ་དངོས་ལ་ངེས་འབྱུང་དགོས་པ་རེད། ངེས་འབྱུང་ནི་དེ་ཡོད་ཡོད་པ་རེད། ཨ་ནི་སྙིང་རྗེ་ཡིན་པའི་བྱང་ཆུབ་ཀྱི་སེམས་དེ་ནང་ལ་ཡོད་ཡོད་པ་རེད། ལྟ་བ་ནི་དེ་ནང་ལ་ལྷག་དང་བཅས་པ་བྱས་ནས། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ཚུལ་གཉིས་ཀ་ཡོད་བསྡད་པ་རེད། དེ་འདྲ་ཡིན་ད་ལམ་གཙོ་རྣམ་གསུམ་ལྷག་དང་བཅས་པ་ལྟ་ཁྲིད་དྲན་པ་བཞི་ལྡན་ནང་ལ་ཡང་ཚང་བསྡད་པ་ཅིག་ཨོ་དེ་འདྲ་ཅིག་ཡིན་བསྡད་པ། དེ་འདྲ་ལ་དེ་དག་པ་གསུམ་གྱི་རྣལ་འབྱོར་འདིའི་ནང་ལ་འདུས་བསྡད་པ་ཡིན་པ། ཨོ་ད་དེ་འདྲའི་རིགས་ཅིག་ང་རའི་སེམས་ཀྱི་འཆར་སྒོ་ཞུ་གི་ཡོད། དང་པོ་སྟོང་ཉིད་སྒོམ་ཡ། གང་ཟག་ལ་བདག་མེད་པ་དང་ཆོས་ཀྱི་བདག་མེད་པ་སྒོམ་ཡ་དེ་གིས་འཆི་བ་ཆོས་སྐུ་ལམ་ཁྱེར་གྱི་དེ་ཡེ་ཤེས་ཀྱི་ཚོགས་བསགས་པ་དང་འཆི་བ་ཆོས་སྐུ་ལམ་ཁྱེར་དེར་སྦྱར་གྱི་ཡིན་ན་སྦྱར་ཡ་ཏག་ཏག་ཡོད་དེ། ཨ་ནི་དེ་ནས་ལུས་དག་པར་བྱ་བའི་དེ་ནས་དེ་ལས་ཨ་ནི་འོད་སྔོན་པོ་ཁྲུ་གང་ཙམ་བྱས་ནས་ཧེ་རུ་ཀ་ཡར་བཞག་ཡོང་དུས་བར་དོ་ལོངས་སྐུ་ལམ་ཁྱེར་དུ་སྐྱེ་བ་དྲུག་ཁྱེར་བའི་ལམ་ཁྱེར་ལ་སྦྱར་ན་སྦྱར་ཡ་ཏག་ཏག་ཡོད་བསྡད་པ། ད་དེ་ནས་དབྱངས་གསལ་གྱི་ཕྲེང་བ་དེ་གསུམ་གྱི་འཁོར་ལོ་གསུམ་གྱི་ལྷ་ཚོགས་སྤྲོས་ནས་བགེགས་བསྐྲད་པ་ཙམ་མ་ཡིན་པར་སེམས་ཅན་གྱི་དོན་བྱེད་ཟེར་དེ་གི་ཞིབ་ཞིབ་ཕྲ་བ་ཅིག་བསམ་བློ་བཏང་ཡིན་ན། དཀྱིལ་འཁོར་རྒྱལ་མཆོག་གིས་ཨ་ནི་ཅིག་སྤྱི་སྒོས་ཀྱི་མཛད་པ་མཛད་པ་དེ་གི་ཚང་མ་དེ་ནང་ལ་ཡོད་དེ་ཡ། ཨོ་དེ་འདྲ་དེ་འདྲ་རེད་བསྡད་འདུག་བ། ཨོ་དེ་ཡིན་དུས་འདི་ཨ་ནི་བསམ་ཤེས་པ་ཅིག་དང་དེ་འདྲ་བྱུང་བ་ཡིན་ན་འདིའི་ནང་ལ་ཡ་བསྐྱེད་རིམ་གྱི་གནད་ཀྱི་མན་ངག་གང་ག་འདི་ནང་ལ་ཡ་ཚང་ཐུབ་ཡ་ཅིག་རེད་འདུག་བ། ཨོ་འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། སྐྱེ་བ་སྤྲུལ་སྐུ་ཁྱེར་བའི་ལམ་ཁྱེར། ཨ་ནི་དེ་ནི་ཕལ་ཆེར་ལས་རྒྱ་མཚོ་དང་བཅས་པ་འདི་ནང་ལ་ཡོད་བསྡད་པའི་བཟོ་ཅིག་འདུག་བ། ད་དཀྱིལ་འཁོར་རྒྱལ་མཆོག་རང་དུ་ཚང་གི་ཡོད་ན་མེད་ན་ཨོ་དེ་འདྲ་རེད་འདུག་བ། ད་དེ།